ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། ང་པ་སངས་སྐྱིད་ཡིན། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གི་ངོ་མཚར་ཅན་གྱི་བོད་ཀྱི་སྒྱུ་རྩལ་གྱི་སྐོར་སྐྱོད་ཞེས་པ་ཞིག་དང་། རིག་གཞུང་གི་ངོ་སྤྲོད་ཀྱི་སྐོར་སྐྱོད་ཞིག་གནང་བཞིན་ཡོད་པ་དེ་ཚོའི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ལ་ཡང་ཐེངས་འདིའི་སྐོར་སྐྱོད་ཀྱི་ཁོངས་སུ་དེ་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་ཕེབས་པའི་དགེ་བཤེས་གྲགས་པ་འཇིགས་མེད་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་གྲགས་པ་འཇིགས་མེད་ལགས་ནི་སྐོར་སྐྱོད་དེའི་དབུ་ཁྲིད་གནང་མཁན་དེ་རེད། དེ་ནས་ད་ག་ནང་བཞིན་དགེ་བཤེས་ཐུབ་བསྟན་བློ་ལྡན་ལགས་དེ་ཕེབས་ཡོད། དགེ་བཤེས་ཐུབ་བསྟན་བློ་ལྡན་ལགས་ནི་ཨ་ནི་ད་རིང་གི་སྐོར་སྐྱོད་འདིའི་ནང་གི་ཨ་ནི་མགྲིན་ཚབ་དེ་རེད་ཤག་དགེ་བཤེས་ལགས་རྣམ་པ་གཉིས་ཀ་དེ་ཡར་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ད་དང་པོ་དེ་ལ་ཡ་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་རྣམ་པས་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ད་ངོ་མཚར་ཅན་གྱི་སྒྱུ་རྩལ་ངོ་སྤྲོད་ཀྱི་ལས་འཆར་འདི་ད་ཕལ་ཆེར་རྒྱས་པོ་ཞེ་པོ་ཅིག་ད་ང་ཚོས་ལོ་ལྟར་མཇལ་བསྡད་ཀྱི་འདུག་བྱས་ཙང་ཐོག་མར་འདི་ག་དུས་འགོ་བཙུགས་ན། དང་པོ་དགེ་བཤེས་གྲགས་པ་རྒྱལ་མཚན་ལགས། ལགས་སོ། ད་1988་ལོ་ལ་ཡ་དེ་འདྲ་སེ་ད་དེ་འགོ་ཚུགས་པ་ཟེར་བ། ལགས་སོ། འགོ་ཚུགས་དེ་འདྲའི་ད་ད་ལྟ་བར་དུ་དུས་མུ་མཐུད་ནས་འགྲོ་ཐལ། དེ་ད་དང་པོ་དེ་དམིགས་ཡུལ་དེ་ག་རེའི་ཐོག་ནས་དབུ་བཙུགས་གནང་བ་དེ་འདྲ་ཞིག་རེད། ད་ཐོག་མའི་དམིགས་ཡུལ་དེ་ས་དེ་གསལ་པོ་རང་ད་གོ་མ། ད་ཕྱིས་སུ་ད་དམིགས་ཡུལ་དེ་བྱས་དུས་ཙང་དོན་ཚན་གསུམ་སྒང་ལ་བཤད་དགོས་རེད་བ། ག་རེ་ཡིན་ན། དོན་ཚན་གསུམ་དེ་དང་པོ་དེ་ལ་འཛམ་གླིང་ཞི་བདེའི་ཆེད་དུ་ཡ་བདེ་སྐྱིད་ཁྱབ་སྤེལ་ཟེར་དེ་བྱས། གཉིས་པ་དེ་ལ་ད་ང་ཚོས་བོད་ཀྱི་འདས་པའི་ལོ་རྒྱུས་དང་ཅིག་ད་ད་ལྟའི་གནས་སྟངས་དེ་ཁོ་ཚོས་ད་ཇི་མ་ཇི་བཞིན་ཁོང་ཚོས་ཕར་འགྲེལ་བཤད་རྒྱག་ཡ། དེའི་སྐོར་ལ་ཡང་བོད་དོན་རྒྱབ་སྐྱོར་ལ་ཡང་འབོད་སྐུལ་ཞུ་ཡ་དེ་དེ་བྱས། དེ་ནས་ཡང་དེའི་ཐོག་ལ་ཡང་དཔལ་འབྱོར་དེ་བསྡུ་རུབ་ཏུ་བྱུང་བ་དེ་ང་རང་ཚོས་ད་བོད་ཀྱི་དེ་རིག་གཞུང་དང་འབྲེལ་ཏེ་ཡག་གི་ད་ནང་ཆོས་དང་དེ་སློབ་གཉེར་གནང་ཡིན་ད་མཐུན་རྐྱེན་ལ་ཡང་སྦྱོར་ཡག་རུབ་དེ་བྱས་བྱས་དེ་བྱེད་དགོས་ད། ལགས་སོ། དགེ་བཤེས་ལགས་ཀྱིས་དོན་ཆེན་ངོ་སྤྲོད་གནང་གི་འདུག་ད་ལྟའི་དེ་ངོ་མཚར་ཅན་གྱི་སྒྱུ་རྩལ་སྐོར་སྐྱོད་འདི་འཛམ་བུ་གླིང་རྒྱལ་ཁབ་ག་ས་ག་ལ་ཕེབས། ཨ་རི་ནང་གཅིག་པོ་རེད་མི་འདུག་ག་ས་ག་ལ་ས་ཆ་ག་ས་ག་ན་ཕེབས་ཡོད་ས་རེད་པ། ག་པར་ག་པར་ཕེབས་ཡོད་ན་སྤྱིར་བཏང་ནས། དཔེར་ན་ཨ་རི་ནང་རེད། བྱང་ཁུལ་ལ་ཡ། དེ་ནས་ཁེ་ན་ཌ་རེད། དེ་ནས་མར་ལེ་ཊིན་ལྷོ་ཨ་མེ་རི་ཀ་ཁུལ་ལ་ཡ་རེད། དེ་ནས་ཡུ་རོབ་ཁུལ་ལ་ཡ་ཕྱིན་ཡོད་རེད། ཨ་ནི་ཨེ་ཤེ་ཡ་ནང་ལོགས་ལ་དེ་ནས་ཁོ་རི་ཡ་སོང་འདྲ། སིང་ག་པོར། ཇ་པན། འོ་ད་དེ་འདྲས་ཡུལ་ལུང་ད་ཤར་ནུབ་ཀྱི་ཡུལ་ལུང་འདྲ་མིན་སྣ་ཚོགས་མང་པོ་ཅིག་ནང་རེད། ལགས་སོ། ཨ་ནི་སྤྱིར་བཏང་ནས་མང་ཚོགས་ད་རྣམ་པ་ཚོས་སྤྱན་འབུལ་ཞུ་སའི་གི་མང་ཚོགས་ཚོས་དོ་སྣང་ག་ཚད་གནང་གི་འདུག་འོ་ད་དོ་སྣང་ད་ཧ་ལས་པ་རེད། དོ་སྣང་ཧ་ལས་པ་ཆེན་པོ་རེད། དཔེ་ཆ་བཞག་ན། ཨ་ནི་དཔེར་ན་ཅིག་ང་ཚོ་འགྲོ་བསྡད་ས་དེ་གི་དེ་མང་པོ་ཅིག་མང་ཆེ་འདྲ་བོ་ཅིག་མཐོ་རིམ་སློབ་གྲྭ་ཁག་སོང་འདྲ་དང་། ཨ་ནི་དེ་ཚོ་ནང་རེད། སློབ་གྲྭ་ཆེན་མོ་ཁག་དེ་ཚོ་ནང་རེད། ཨ་ནི་དེ་ཚོ་ནང་གི་སློབ་ཕྲུག་དེ་ཚོ་ཡིན་ན་དཔེ་དོ་སྣང་ཆེན་པོའི་ཐོག་ནས་ཅིག་སླེབས་བསྡད་ཡ་ཅིག་ཡོང་གི་འདུག་ཨ་ནི་ལྷག་པར་དུ་འདི་བ་ཅིག་སྐད་ཆ་བཤད་དགོས་ཡ་ད་དེ་གས་དེ་ཁོ་རང་ཚོ་དགེ་རྒན་ཚོ་ཅིག་ལབ་ཙང་བྱས་ན། ཨ་ནི་དུས་རྒྱུན་ནས་ཅིག་ད་དེ་ནང་ནས་ཅིག་ང་ཚོ་རིགས་ཁོ་རང་ཚོ་གདན་འདྲེན་ཞུ་བསྡད་ཡ་དེ་མི་སྣ་འདྲ་མིན་ཅིག་འཛམ་གླིང་ག་བ་ག་ས་ནས་རིག་གཞུང་འདྲ་མིན་ཅིག་གི་སྐད་ཆ་བཤད་མཁན་ཡོང་འདུག་ཁྱོད་རང་ཚོ་འདི་ག་ལ་ཡ་སློབ་ཕྲུག་གི་གྲངས་འབོར་དེ་དཔེ་ཧ་ལས་པ་ཁོ་རང་ཚོ་ཚོད་དཔག་ལས་ཅིག་བསམ་བློ་ལས་འདས་པ་ཅིག་དེ་འདྲ་ཞིག་ཡོང་ཟེར་དུས་ལབ་སྟངས་དེ་གསུང་སྟངས་ལྟ་བ་ཡིན་ན་དོ་སྣང་ཞེ་པོ་ཆེན་པོ་བྱེད་ཀྱི་མེད་ན་བསམ་བསམ་འདྲ་ཞིག་ཡོང་གི་འདུག་ངོ་མཚར་ཅན་གྱི་བོད་ཀྱི་སྒྱུ་རྩལ་སྐོར་སྐྱོད་གསུང་ཡ་དེ་གསུང་དུས་ཙམ་པ་ད་སྒྱུ་རྩལ་ག་རེ་ག་རེ་ངོ་སྤྲོད་གནང་དགོས་རེད། ཆོས་ཕྱོགས་ཀྱི་གཅིག་པོ་རེད། ཨ་ནི་ངོ་སྤྲོད་གནང་སྟངས་དེ་ཚོ་ག་འདྲས་གནང་། སྤྱིར་བཏང་ད་ང་དེ་བོད་སྐད་ད་ཚོ་བོད་མཆོད་གཤོམ་ཞིག་སྒྲིག་དགོས་རེད་བ། དེ་སྒྲིག་དུས་ཙང་ཁོ་རང་ལ་ཡ་བོད་སྐད་ད་ཅི་རྩེ་ཕོ་བྲང་མ་བས་ད་ཞལ་ཁང་དུ་མ་སྒྲིག་ཡོང་ཚུལ་སྒྲིག་ཡོང་དགོས་རེད་བ། དེ་བྱས་ཨ་ནི་ཞོགས་གཡས་ངོས་དེ་ཡ་སྟོན་པའི་སངས་རྒྱས་སྐུ་བྱས། དེའི་འོག་སློབ་དཔོན་རིན་པོ་ཆེ་སྐུ། དེའི་འོག་དེ་རྗེ་ཡབ་སྲས་གསུམ་སྐུ་བྱས་ཡོད་རེད། ད་དེ་གཤམ་དེ་གཡོན་ངོས་དེ་ཡ་ད་འཇིགས་བྱེད་ཀྱི་མཆོད་པ་བྱས་བྱས་དེ་བྱེད་དུས་ཙང་ག་ད་སྟོན་པའི་སྐུ་དེ་འཛམ་གླིང་ཞི་བདེ་མཚོན་བྱེད། ད་སྟོན་པ་རྗེ་ཚད་མེད་ཞི་བའི་སྐོར་ལ་མར་སྟོན་མཁན་ད་དེ་ཕུལ་དུ་བྱུང་བྱེད་དུས་ཙང་སྟོན་པའི་སྐུ་དེ་འཛམ་གླིང་ཞི་བདེ་དེ་མར་མཚོན། སློབ་དཔོན་རིན་པོ་ཆེ་སྐུ་དེ་ང་རང་ཚོ་བོད་རྒྱལ་ཁབ་བསྟན་སྲིད་ལ་ཡ་ད་བཀའ་དྲིན་ཆེན་པོ་དེ་མཚོན་དོན་བྱས་བྱས་སློབ་དཔོན་རིན་པོ་ཆེ་སྐུ་དེ་བྱས། ད་དེའི་དབང་ཚད་ང་ཚོ་རི་བོ་དགེ་ལུགས་པ་ཡིན་དུས་ཙང་ག་རྗེ་ཡབ་སྲས་གསུམ་སྐུ་དེ་བྱས། ད་གཤམ་དེ་གཡོན་ངོས་དེ་འཇིགས་བྱེད་ཀྱི་མཆོད་པ་དེ་ད་ཅི་འཇིགས་བྱེད་དེ་རྗེ་བཙུན་བྱམས་པའི་དབྱངས་དྲག་ཏུ་ཁྲོས་པ་བྱས་བྱས་དེ་ད་ཤེས་རབ་དེ་མཚོན། མདོར་ན་ང་ཚོའི་ཕ་ག་དེ་དཀྱིལ་འཁོར་བཞེངས་དགོས་ན་ད་ཚང་མ་ལོ་དེ་ཅི་ཐབས་ཤེས་ཟུང་འབྲེལ་སྒོ་ནས་དེ་འདྲ་ཞིག་ད་དེ་འགྲེལ་བཤད་དེ་རྒྱབ་འདུག་རྒྱབ་ཡོང་དགོས་རེད་བ། དེ་མཚོན་དོན་ཇི་འདྲ་བྱས། ད་མི་ཚོ་ལྟ་ཡོང་དུས་ནས་མཆོད་གཤོམ་མཇལ་ཡོང་དུས་ཙང་ག་དེ་དེ་རྩེ་ཕོ་བྲང་མ་བའི་ཞལ་ཐང་མཇལ་ཡོང་དུས་འདི་ག་རག་ཚོ་ང་ཚོ་དེ་ནས་མར་འཕྲོས་བྱས་བོད་དོན་སྐོར་འགྲེལ་བཤད་རྒྱག་དེ་ཚོ་འདྲ་ཅིག་རྒྱབ་འགྲོ་དགོས་རེད་བ། དཔེར་ན་དཀྱིལ་འཁོར་དེ་ཚོ་བསམ་དུ་བཞག་ཡོང་དུས་ཙང་ག་དཀྱིལ་འཁོར་གྱི་དེ་དཀྱིལ་འཁོར་དེ་ད་ང་ཚོ་ཅིག་ཆོས་ཕྱོགས་ནས་མར་བཤད་ཡོང་དུས་ཙང་རྩ་བ་དེ་ད་བདེ་བ་ཆེན་པོའི་ཡེ་ཤེས་ཀྱི་རོལ་པ་ཡིན་ཟེར་ལབ་དགོས་རེད། ད་དེ་འདྲ་ང་ཚོ་དཔེ་དེ་དཔེ་གསལ་པོ་རང་ཤེས་དགོས་མ་དེ་ཁོ་ཅང་གསང་དགོས་ད་ཡང་ཅིག་སྦས་དགོས་ར་མི་རེད་ཟེར་དུས་ཙང་ག་ད་ཐུན་མོང་བྱས་ན་སྟོང་ཉིད་རྟོགས་པའི་བྱང་ཆུབ་སེམས་ཐབས་ཤེས་ཟུང་འབྲེལ་སྒོ་ནས་དཀྱིལ་འཁོར་དེ་ཡག་ཏུ་སྦྱང་ཡག་དེ་བསམ་བློ་བཏང་དགོས་རེད་བ། ད་དཀྱིལ་འཁོར་དེ་མིས་བལྟས་ཡོང་དུས་ཡིད་དབང་འཕྲོག་པ་ཅིག་ཡོད་རེད་བ། ད་དེ་ཡོང་ཡག་དེ་རྩ་བ་དེ་བྱང་ཆུབ་ཀྱི་སེམས་དང་དུ་བྱས་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་སོགས་དེ་ཡར་མདོར་ན་ཐབས་ཤེས་ཟུང་འབྲེལ་ངོས་ནས་ཡར་བཞེངས་ཆོག་ཅིག་རེད། ཅང་འཛམ་བུ་གླིང་འདི་ཅིག་ང་ཚོས་ཚུར་བསམ་བློ་བཏང་དུས་ཙང་ཅིག་མི་གང་ག་ཡང་ཡིད་དབང་འཕྲོག་ག་ཕུན་སུམ་ཚོགས་པ་ཞིག་བཟོ་དགོས་ཡོད་ན་ད་བྱམས་པ་དང་བརྩེ་བ། ཨ་ནི་ཅིག་ད་དེ་ན་ཐབས་སྟོང་ཉིད་རྟོགས་ཤེས་རབ་ཐབས་འོན་ར་ཐབས་ཤེས་གཉིས་ངོས་བློའི་ཤེས་རབ་ཀྱི་སྒོ་ནས་ཁོ་བསྐྲུན་དགོས་ཡ་ཅིག་ད་དེ་འདྲའི་ཅིག་མཚོན་དོན་ཅིག་འགྲེལ་བཤད་རྒྱབ་འགྲོ་ར་བ། ཡང་ཁོ་རའི་ཐུན་མོང་མ་ཡིན་དཀྱིལ་འཁོར་ཡང་ ཁོ་རའི་ནང་ལོགས་མཚོན་དོན་ཅིག་བཤད་ཡ་ཡོད་རེད་བ། ཁོ་ཐུན་མོང་དོན་ཅིག་བཤད་ཡ་ཅིག་ཡོད་དེ་རྩ་བའི་རོབ་དེ་དེ་འདྲ་རུ་ཆགས་འགྲོ་གི་རེད། ཨ་ནི་སྤྱིར་བཏང་ནས་དཀྱིལ་འཁོར་བཞེངས་ཡ་གཅིག་པོ་མིན་པ་བྱས་གཞན་པ་ག་རེ་ག་རེ་གནང་གི་ཡོད་རེད། དཔེར་ན་ད་ལྟ་འདི་རེད། འཆམ་རྒྱག་ཡ་རེད། ཨ་ནི་ད་གིན་གོང་ལ་ཡ་ད་ལྟ་དམིགས་ཡུལ་འདི་དང་འབྲེལ་བའི་ཐོག་ནས་ཅིག་ཡང་སྣོན་པ་ཆུང་ཆུང་ཞིག་བརྒྱབ་པ་ཡིན་ན། ད་འགོ་སྟོད་དུ་བ་ད་དང་པོ་དེ་88་ལོ་ལ་ཡ་སྐུ་ཞབས་རྒྱལ་ཅིག་ཡར་ཕེབས་བྱས་ནས་དེ་དུས་ཕལ་ཆེར་ད་གཙོ་བོ་འདྲ་བོ་ཅིག་དཔལ་འབྱོར་འདུ་འགོད་རང་གི་ཆེད་རེད། དེ་ནས་མར་ཕེབས་བྱས་གཞུག་གུ་ཡང་བསྐྱར་ད་མི་མང་ཚོ་དགའ་པོ་ཞེ་པོ་ཅིག་ཡང་བསྐྱར་ཅིག་ཡར་ཅིག་ཁྱེད་རང་ཚོ་ཕེབས་རོགས་བྱེད་ཟེར་དུས་ཨ་ནི་གྲྭ་ཚང་ནས་མར་ད་མུ་འདྲ་ཞིག་ཐུག་ཡ་འདྲ་ཞིག་ཐག་ཆོད། ཨ་ནི་སྒྲིག་གཞི་འདྲ་ཞིག་བཟོས། མིང་བཏགས། ཨ་ནི་དེའི་གཞུག་གུ་སྐོར་སྐྱོད་ཅིག་ཡ། སྐུ་མདུན་ལ་ཡ་སྙན་སེང་ཡར་ཕུལ། དེ་དུས་སྐུ་མདུན་ནས་མར་བཀའ་ཕེབས་ཡ་དེ་ལ་ཡ། ཁྱེད་རང་ཚོ་ཅིག་བསམ་བློ་རྒྱ་ཆེ་ཞིག་བཏང་ནས་ཡ་ད་ལས་ཀ་བྱེད་དགོས་རེད། དེ་བོད་སྤྱི་པའི་དོན་དག་ཡིན་ན་རེད། འཛམ་གླིང་མི་མང་སྤྱི་གི་དོན་དག་ད་ཡ་གི་ང་རང་ཚོ་གྲྭ་ཚང་དཔལ་འབྱོར་རང་ཙམ་ཆེད་དུ་མིན་པ་བྱས་བསམ་བློ་འདི་འདྲས་ཅིག་དམིགས་ཡུལ་བཞག་བྱས་ན་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད་འདུག་ཟེར་ཡ་བཀའ་ཕེབས། འདིའི་སྐུ་མདུན་ནས་བཀའ་འཁྲོལ་ཡོད་པ་ཅིག་ཐོག་ནས་ཕེབས་དུས། འདུག་སེ་བྱས་ནས་དམིགས་ཡུལ་བཞག་ཨ་ནི་ད་ག་རང་དོན་ཚན་གསུམ་དེ་འདུག་བཞག་དེ་ཡ་དེ་འདི་འདྲ་འདྲ་བོ་ཞིག་རེད། ཨ་ནི་འདི་ནང་ལ་ཡ་ད་སྐོར་སྐྱོད་འདི་ནང་ལ་གཙོ་བོ་འདྲ་བོ་ཅིག་དཀྱིལ་འཁོར་བཞེངས་ཡ་ཅིག་བྱས། ཨ་ནི་འདི་ནང་ལ་ཡ་ང་རང་ཚོ་སྲོལ་རྒྱུན་གྱི་འཆམ་འདི་འདྲ་སྐྱོན་ཡ་འདི་འདྲ་བྱས། འོ་འདི་གས་དེ་འདི་གཉིས་དམིགས་ཡུལ་ད་གཙོ་བོ་འདྲ་བོ་ཅིག་ཁོ་རང་གཉིས་འདི་གཉིས་དེ་རེད། དེ་མཉམ་དུ་ཨ་ནི་གཏམ་བཤད་བྱེད་ཡ་དེ་འདྲ་མང་པོ་ཡོང་བསྡད་ཀྱི་རེད། དེ་ནི་སྒོམ་རྒྱག་ཡ་དེ་འདྲ་ལབ་ཡ་དེ་འདྲ་ཅིག་བྱས། ཨ་ནི་མཉམ་དུ་ང་རང་ཚོ་པར་རིས་ཀྱི་ཐོག་ནས་ཡ་བོད་ཀྱི་རིག་གཞུང་དང་འོ་དེ་གས་དེ་ངོ་སྤྲོད་བྱེད་དེ་ཡ་ཨེག་ཟི་བི་ཤན་འགྲེམས་སྟོན་བྱེད་དེ་ཡ་ཅིག་འོ་དེ་གས་དེ་ད་དེ་ནང་ལ་གཙོ་བོ་འདྲ་བོ་དེ་ཁག་བཞི་ལྔ་ཅིག་དེ་རེད། དཔེར་ན་ད་དཀྱིལ་འཁོར་བཞེངས་གནང་དེ་ཆ་བཞག་པ་ཡིན་ན་ད་རིང་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་ཕེབས་སྟོན་འདི་ད་ཁ་སང་ཚེས་པ་4་ནས་རེད་པ། ཚེས་པ་9་བར་དུ། དེའི་རིང་ག་ལ་ཡ་དཀྱིལ་འཁོར་བཞེངས་གནང་དེ་སངས་རྒྱས་སྨན་བླའི་དཀྱིལ་འཁོར་རེད་འདུག་ཨ། ལགས་རེད། རྟག་པར་རེ་ཞིག་དཀྱིལ་འཁོར་དེ་གཅིག་པུ་དེ་བཞེངས་གནང་གི་ཡོད་ན། ད་ཡང་ས་ཆ་ས་ཐོག་མི་འདྲ་ལ་ཡ་རེ་བ་མི་འདྲ་བའི་ཐོག་ནས་དཀྱིལ་འཁོར་མི་འདྲ་དེ་འདྲ་བཞེངས་གནང་གི་ཡོད་ན། ད་དེ་དཀྱིལ་འཁོར་དེ་མ་འདྲ་མ་འདྲ་རྐྱང་རྐྱང་ཡོང་བསྡད་ཀྱི་རེད། ལགས་སོ། ད་དེ་ང་ཚོ་ད་ཨེ་ཊ་ལན་ཊ་གྲྭ་ཚང་གི་དགོན་པ་ཡོད་ས་ལས་ཁུངས་འདི་དང་ད་ས་གནས་ས་ཐོག་ག་བ་ཡིན་ན་དེ་གཉིས་གཉིས་ཀྱི་ཅིག་མང་ཆེ་འདྲ་བོ་ཅིག་ཕ་ནས་ད་ས་གནས་ས་ཐོག་རང་ནས་ཅིག་ང་ཚོ་འདི་བཞེངས་རོགས་བྱེད་དཀྱིལ་འཁོར་འདི། དཔེར་ན་འདི་གོང་གི་ད་ག་རང་འདི་དཔེར་ན་ཝར་ཇི་ནི་ཡ་གི་ཡང་གྲོང་ཁྱེར་ཧེམ་ཊོན་ནང་རེད། འདི་དུས་ང་ཚོ་མི་འཁྲུགས་པ་རེད། འདི་ཁོ་རང་ཚོ་ས་གནས་མི་མང་ཚོ་གི་ཕ་གི་འོས་བསྡུ་བྱས། ཁོ་རང་ཚོ་འདི་ན་ཡ་ཚོགས་མི་འདི་གས་འདི་འོས་བསྡུ་བྱས་བཞག་ནས་འདི་མི་འཁྲུགས་པ་དགོས་ཟེར་ནས་མང་ཤོས་འདི་འདུག་སེ་ལས་ཡ་གྲོང་ད་དཀྱིལ་འཁོར་སྣ་ཚོགས་ཅིག་ཡོང་བསྡད་ཀྱི་རེད། ལགས་སོ། ང་ཚོས་ད་ལྟ་རྣམ་པ་ཚོས་ཀྱི་ད་སྐོར་སྐྱོད་དེ་ཚོའི་སྐབས་སུ་ཡ་ད་འཆམ་སྐྱོན་ཡ་ཡིན་ན་འདྲ་དཀྱིལ་འཁོར་བཞེངས་ཡ་ཡིན་ན་འདྲ་གི་བརྙན་པར་ཐུང་ཐུང་ཅིག་མར་གྲ་སྒྲིག་ཞུས་ཡོད། བརྙན་པར་ཐུང་ཐུང་དེ་ད་སྤྱིར་བཏང་ནས་ད་བློ་གསལ་གླིང་གི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་སྐོར་སྐྱོད་དེ་ཚོའི་སྐབས་སུ་ངོ་མཚར་ཅན་གྱི་བོད་ཀྱི་སྒྱུ་རྩལ་ངོ་སྤྲོད་བྱས་བྱས་གསུངས་བསྡད་དུས་ད་སྒྱུ་རྩལ་ད་ལྟ་དགེ་བཤེས་ལགས་རྣམ་པ་གཉིས་ངོ་སྤྲོད་གནང་ནང་བཞིན་མི་འདྲ་མང་པོ་ཞིག་འདུག་ཨ། སྔོན་ལ་ང་ཚོས་བརྙན་པར་དེ་མར་སྤྱན་འབུལ་ཅིག་ཞུས། ཨ་ནི་དེ་ནས་ང་ཚོས་མུ་མཐུད་ནས་ཡང་བགྲོ་གླེང་ཞུ་གི་ཡིན། བརྙན་པར་ཅིག་གཟིགས་རོགས་གནང་། ལགས་སོ། ད་རྣམ་པ་ཚོས་ཀྱི་སྐོར་སྐྱོད་དེ་ཚོ་གནང་པའི་སྐབས་སུ་ད་སྡིངས་ཆའི་སྒང་ལ་ཡ་རང་ཕེབས་བྱས་གནང་སྟངས་འདི་ཚོ་ཡིན་ན་སྤྱིར་བཏང་གི་ད་ང་ཚོའི་སྔ་མོའི་ལུགས་སྲོལ་དང་བྱས་པ་ཡིན་ན་དགོན་སྡེ་ཁག་གི་གནང་ཕྱོགས་ད་རྦད་དེ་མི་འདྲ་ཅིག་རེད་བ། སྔ་མོ་ཡིན་ན་གནང་སྲོལ་མེད་པ་ཅིག་རེད་བ། ད་དེ་འདྲས་གནང་ཡོང་དུས་ཡང་འདི་ལ་མི་གཞན་དག་སྐྱོན་བརྗོད་གནང་མཁན་འདྲ་བོ་ད་དེ་འདྲས་སྐུ་ངལ་དེ་འདྲས་འཕྲད་ག་ཡོད། དགེ་བཤེས་ལགས། དགེ་བཤེས་ ད་ལྟ་དེ་ང་ཚོ་ད་དམིགས་བསལ་དེ་དཀའ་ངལ་མི་གས་འཕྲད་མེད་པ་ཅིག་རེད། རེད། ཁོང་ཚོ་བས་བསྟོད་ར་བཏང་ཡ་སོགས་ཅིག་མི་ཤོག་དམིགས་བསལ་ད་དེ་ནང་ལ་ཡ་སྐྱོན་བརྗོད་བྱེད་དགོས་ཡ་མེད་འགྱོ་བསམ་རེ་ཆགས་འདུག་ང་ཚོ་དང་པོ་དེ་ལ་ད་དེ་ཆུ་ཚོད་རིང་རེ་བསམ་བློ་བཏང་མིན་ན་ རྒྱལ་བ་རིན་པོ་ཆེ་སྐུ་མདུན་མར་སྐུ་པར་གདན་འདྲེན་ཞུ་བ་དེ་རེད་བ། དེ་ནང་ལ་ང་རང་ཚོ་དཔེ་དེ་དཔེ་དུས་སུ་བང་སྒྲིག་བྱེད་མ་བྱེད་ཤེས་བྱེད་དུས་ནམ་རྒྱུན་ཁོ་རང་ཡོངས་གྲགས་དེ་དེ་ལ་སྐྱོན་བརྗོད་ཟེར་ཡོང་ཡ་མེད་རེད་བ། ཨ་ནི་ཁྲུས་གསོལ་གཉིས་པ་ཁྲུས་གསོལ་འགྲུབ་ཀྱི་རེད། ཨ་ནི་ཁྲུས་གསོལ་བྱེད་ཡ་ད་ཨ་ནི་ཅི་དག་སེལ་བཏང་ཡ་ད་དེ་འདྲ་རེད་བ། དག་སེལ་བཏང་ཡ་ཨ་ནི་བཅོས་ད་དེ་ནས་མར་རིམ་པས་རིམ་པས་ཁོང་ཚོ་ཞྭ་ནག་དམིགས་བསལ་གྱི་སྐྱོན་བརྗོད་ཟེར་ད་གས་ཡོད་མ་རེད། ནང་མི་དང་ཡིན་ནའི་བོད་པ་ཚོ་གི་སེམས་པའི་ནང་ད་དེ་མི་འདྲ་གསར་པ་ཞིག་ཆགས་འགྲོ་གི་ཡོད་རེད་བ། ད་ཅི་ད་ང་ཚོ་དེ་སྡིངས་ཆའི་སྒང་མར་ཐོན་ཡ་ཙམ་ཅིག་མི་ཆོག་རྩ་བའི་ད་ང་ཚོ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་ད་ནང་བཞིན་བྱས་རེད་བ། ང་ཚོ་ཐོག་མར་ད་རང་རྒྱལ་བ་རིན་པོ་ཆེ་མར་སྐུ་པར་གདན་འདྲེན་ཞུ་བ་དེ་རེད་བ། ལགས་རེད་ལགས་རེད། ད་སྒྱུ་རྩལ་པ་ད་ད་ལྟ་བཞུགས་རེད་ཁ་ར་ད་དགེ་འདུན་པ་ད་ལྟ་དཀྱིལ་འཁོར་བཞེངས་གནང་ཡ་ཡིན་ན་འདྲ་འཆམ་སྐྱོན་མཁན་ཡིན་ན་འདྲ་དེ་ཚོ་བདམས་གནང་ཡ་དེ་ག་འདྲས་རྣམ་པ་ཚོ་ནམ་རྒྱུན་ད་ཚོགས་པ་མི་འདྲ་མི་འདྲ་ནང་ནས་ཕེབས་ཀྱི་འདུག་ཨ་ལ། འདི་འདྲ་ཕེབས་དུས་ཙམ་པ་ཁོང་ཚོ་འདེམས་སྒྲུག་གནང་ཡ་དེ་ག་འདྲས་གནང་གི་ཡོད་རེད། ད་ང་ཚོ་དེ་འདེམས་སྒྲུག་བྱེད་ཡ་དེ་གྲྭ་ཚང་རང་ལོགས་ལ་ཡ་འདེམས་སྒྲུག་ཚོགས་ཆུང་ཞིག་བྱས་ནས་ད་སྐུ་ཞབས་བགྲེས་པ་དེ་གས་དེ་ཁ་ཤས་ཅིག་ཡོད་རེད། དེ་ནང་མཁན་རིན་པོ་ཆེ་བྱས། གྲྭ་ཚང་གི་དགེ་བསྐོས་བྱས། ཨ་ནི་དབུ་མཛད་ལགས་བྱས། ད་འདི་གི་དབུ་ཆོས་གསུམ་བྱས་ནས་ད་གྲྭ་ཚང་གི་ད་གཙོ་བོ་འདྲ་བོ་ཅིག་རེད། དེ་དང་ཡ་གི་གྲྭ་ཚང་གི་འཛིན་སྐྱོང་ཕྱག་མཛོད་རྣམ་པ་དེ་གས་དེ་བྱས། དེ་མིན་གྱི་ཡང་མཁན་པོ་མཁན་ཟུར་ཡང་དགེ་བཤེས་བགྲེས་པ་དེ་འདྲས་དེ་འདྲས་ཅིག་ཡོད་རེད། ད་དེ་འདི་གས་དེ་ཡོངས་རྫོགས་ཀྱི་ད་དུས་རྒྱུན་ད་གྲྭ་ཚང་གི་མི་འདི་གས་དེ་གང་ག་མང་ཆེ་ཅིག་རྒྱུས་ཡོད་དུས་ག་ལ་དེའི་ནང་ལོགས་ནས་ཅིག་སྡེ་ཚན་འདྲ་ཁག་གཉིས་གསུམ་ཅིག་བྲིས་ནས་རིགས་གཅིག་ད་འདོན་པ་འདི་གས་འདོན་བཟང་སྐྱོར་བཟང་ཟེར་ནས་ཡང་དགོན་པ་ནང་ལ་ཡ་སྐད་ད་འདི་གས་འདོན་པ་ཡང་སྡེ་ཚན་ལོགས་ཀ་ཅིག་དེའི་ནང་ལོགས་ལ་མི་གཉིས་གསུམ་ཅིག་བྱས། ཨ་ནི་སྤྱི་ཡོངས་ཀྱི་གྲྭ་མང་ནང་ལོགས་ནས་ཡང་ད་བསྡོམས་པས་ང་ཚོ་ད་ལྟ་དེ་ཚོགས་པ་གཉིས་ཡོད་རེད། ད་ད་ལན་དེ་མི་16བྱས། ཨ་ནི་དེ་ཟླ་ཉིན་དུ་བ་ཡིན་ན་མི་22དེ་འདྲ་བྱས། ད་འདི་གས་དེ་ཡོངས་རྫོགས་ནང་ནས་ད་ཅིག་དཔེར་ན་མི་འདྲ་བོ་གཅིག་ཡིན་ན་དུང་འདྲ་བོ་བཏང་མཁན་ཅིག་ཡིན་ན་ད་ཁོ་ད་གཙོ་བོ་དུང་དེ་བྱས། དེ་མིན་གྱི་ཡང་ལས་ཀ་གཞན་པ་ད་དཀྱིལ་འཁོར་བཞེངས་ཡ་དེ་ཡོད་ཡོད་པ་རེད། འཆམ་འདྲ་རྒྱག་དུས་ཡང་ཁོ་རང་གི་འཆམ་རྒྱག་ཡ་ཡིན་ན་རེད། དེ་མིན་གྱི་རོལ་མོ་དཀྲོལ་ཡ་ཡིན་ན་ད་མ་མཐའ་ས་ལ་གསུམ་བཞི་ཅིག་གང་ག་ལོག་ཅིག་ཤེས་བསྡད་ཀྱི་ཡོད་རེད་ད། ད་དེ་འདྲའི་འདྲ་བོ་ཞིག་ཚང་མ་ད་དམིགས་བསལ་གྱི་ཁྱད་ཆོས་ལྡན་པ་ཅིག་ཆགས་འགྲོ་གི་ཡོད་རེད་བ། སོ་སོ། སོ་སོ་དེ་མིན་ཁོ་ཁ་ཤས་ལ་དཀྱིལ་འཁོར་བཞེངས་ཡ་ཁྱད་ཆོས་ཡོད་རེད་བ། རེད་རེད། ད་ཁ་ཤས་ཡང་གཟུགས་པོ་ཡང་པོ་ཆགས་འཁྲབ་ཡ་ད་ཨ་ནི་འདོན་པ་འདོན་ཡ་ད་སྐྱེས་སང་ད་སོ་སོ་ཁྱད་ཆོས་རེ་རེ་ཡོད་པ་བྱས་དེ་འདྲ་ད་ཁ་སང་མི་ཉུང་ཉུང་ཙམ་མང་པོ་བྱེད་དགོས་དུས་ཙང་ཁ་ཤས་ལ་གཉིས་གསུམ་རེ་མ་ཁྱད་ཆོས་ཚང་དགོས་དགོས་ད་འདྲ་བྱས་བྱས། རེད་ལ་རེད། ད་བཙན་བྱོལ་ལ་ཆ་བཞག་པ་ཡིན་ན་ད་དགོན་པ་ཁག་གི་དཔལ་འབྱོར་དེ་ཚོ་ད་སོ་སོ་རང་ངོས་ནས་ལ་སྒྲུབ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། གནས་སྟངས་ང་ཚོ་ད་སྐྱབས་བཅོལ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་རྐྱེན་པས། ད་དཔེར་ན་བློ་གསལ་གླིང་ནང་ད་ལྟ་གནང་སྟངས་དེ་ཚོ་ཡིན་ནའི་ད་སྔ་མོ་མེད་པའི་གསར་པ་ཅིག་རེད་བ། ད་འབྲས་སྤུངས་ནང་ལོགས་ནས་བློ་གསལ་གླིང་གྲྭ་ཚང་གཅིག་པོ་གིས་དེ་འདྲའི་གནང་གི་ཡོད་རེད། ཡང་མིན་ན་གྲྭ་ཚང་གཞན་པ་ཡང་དེ་དང་དེ་དང་འདྲ་མཚུངས་ཀྱིས་དེ་འདྲའི་གནང་བཞུགས་ཡོད་ན་ག་འདྲ་ཡིན་ན། བློ་གསལ་གླིང་གཅིག་པོ་མ་རེད་ལ། ད་དེ་དང་འདྲ་མཚུངས་ཀྱིས་ད་ལྟ་འབྲས་སྤུངས་སྒོ་མང་གི་འདུག་སེ་ཡར་སྐོར་སྐྱོད་ཅིག་ཕེབས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་རྩ་བའི་ནང་ལོགས་ཀྱི་ཞིབ་ཕྲ་ད་ག་འདྲས་ཅིག་འདི་བྱས་མ་ཟད་ད་ཕྱོགས་མཚུངས་ཕྱོགས་འདྲ་བོ་འདྲ་བོ་ཅིག་ཡོང་གི་རེད། དཀྱིལ་འཁོར་བཞེངས་ཡ་དང་རེད། དེ་གས་དེ་འཆམ་སྐྱོན་ཡ་ད་གང་ག་འདུག་སེ་ཡ་གནང་བསྡད་ཀྱི་ཡོད་རེད། རེད། ད་ད་ལྟ་སྐོར་སྐྱོད་གནང་ཡག་གི་དེ་ཚོའི་ནང་ལོགས་ལ་ཡ་ད་དགོན་པ་སོ་སོ་སོ་ལ་གྲྭ་ཚང་སོ་སོ་སོ་ལ་དཔལ་འབྱོར་ལ་ཕན་ཐོགས་ཡོད་མ་ཚད་པའི་བོད་ཀྱི་རིག་གཞུང་དྲིལ་བསྒྲགས་གནང་ཡ། ཆོས་དང་རིག་གཞུང་དྲིལ་བསྒྲགས་གནང་ཡ་དེ་རྣམ་པ་ཚོའི་དང་པོ་ནས་ཀྱི་དམིགས་ཡུལ་ཆེན་པོ་ཅིག་ཡིན་ཙང་དེ་ཕན་ཐོགས་པོ་མང་པོ་བྱུང་ནས། དཔེར་ན་ཆ་བཞག་པ་ཡིན་ན་རྣམ་པ་ཚོ་གི་བློ་གསལ་གླིང་གི་སྐོར་སྐྱོད་འདི་གི་ད་མེན་དཀྱིལ་འཁོར་བཞེངས་ཡག་གི་གནས་ཚུལ་གཅིག་ད་ལྟ་ཨ་རིའི་ནང་ལ་ད་ལྟད་མོ་སྐད་གྲགས་ཆེ་ཤོས་ཅིག་House of Cards ཟེར་འདིའི་ནང་ལ་ཡ་དུམ་བུ་གཅིག་བྱུང་རྗེས་ད་འདི་སྐད་གྲགས་ཆེན་པོ་ཞེ་པོ་བྱུང་། མི་མང་པོ་གིས་ད་འདི་དུས་ཨ་ལས་བོད་པའི་གི་དཀྱིལ་འཁོར་བཞེངས་སྟངས་དེ་འདྲས་རེད་ཤག་དཀྱིལ་འཁོར་གྱི་གོ་དོན་དེ་དེ་འདྲས་རེད་ཤག་བསམ་ཡག་གི་དྲིལ་བསྒྲགས་དེ་འདྲས་ཤུགས་ཆེན་པོ་འདི་ད་འདི་འདྲ་བ་ད་ལྟད་མོ་འདི་འདྲ་བོ་ཡིན་པ་ཡིན་ན་མི་ས་ཡ་ལྔ་དྲུག་འདི་ལྟ་མཁན་ཡོད་པའི་གི་ལྟད་མོ་ཅིག་རེད་འདུག་བ། ད་དེ་འདྲས་ནང་བཞིན་ད་དྲིལ་བསྒྲགས་དེ་ཤུགས་ཆེན་པོ་ཞིག་ཡོང་གི་ཡོད་ས་རེད། ད་རྣམ་པ་ཚོས་ཀྱི་ག་སོ་རེད་ད། དྲིལ་བསྒྲགས་དེ་ཚོས་ཀྱི་དཔེ་བཞག་པ་ཡིན་ན། མིའི་སེམས་པ་ལ་ག་རེ་ག་རེ་བཀུག་ཐུབ་སོང་བསམ་པའི་གི་དེ་འདྲས་དཔེ་མཚོན་དེ་འདྲས་ག་རེ་ག་རེ་བྱུང་གནང་སོང་། ད་དྲིལ་བསྒྲགས་དེ་རེད། ད་པ་སངས་ལགས་གསུངས་པ་ནང་བཞིན་དྲིལ་བསྒྲགས་དཔེ་ཤུགས་ཆེན་པོ་ཅིག་འདི་བྱེད་བསྡད་ཀྱི་ཡོད་རེད། ད་གཅིག་བྱས་ན་ད་དངོས་ཡོད་གནས་ཚུལ་རེད། གཅིག་བྱས་ན་ད་ཅིག་འབོར་ཤོར་སོང་འདྲ་བྱས། ད་བློ་གསལ་གླིང་གི་ངོས་ནས་ད་ལོ་88 89 ད་90ནས་བཞིན་ད་ལྟ་བར་ལོ་25ལྷག་ལྷག་ཅིག་རིང་ད་དམིགས་ཡུལ་དོན་ཚན་འདི་གསུམ་དེ་ཆགས། ཨ་ནི་གཉིས་པ་དེ་བོད་ཀྱི་ད་དངོས་ཡོད་གནས་ཚུལ་ཡ་མི་ལ་འགྲེལ་བཤད་བྱེད་ཡ་བྱེད་ཡོང་དུས་ག་ལ། ཨ་ནི་ད་ང་ཚོ་སྐད་ཆ་དྲང་པོ་རང་བདེན་པ་རང་ཕར་ཅིག་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཕར་བཤད་ཡོང་དུས་ག་ལ། དངོས་གནས་དྲང་གནས་མི་གི་འཚོ་བ་ནང་ལ་ཡ་ཅིག་ཨོ་ད་འདི་གས་དེ་ད་དེ་ད་དཔེར་ན་ཨ་རིའི་ནང་ལ་ཡ་ད་ཅིག་བོད་པ་ཙམ་མ་ཡིན་པ་བྱས་ད་ལུང་པ་མང་པོ་ཅིག་ནས་ཡ་བཙན་བྱོལ་འདི་པར་སླེབས་བསྡད་མཁན་ཅིག་སྐྱབས་བཅོལ་ཞུས་བསྡད་མཁན་ཅིག་ཡོད་བསྡད་རེད། འདི་གས་དེ་ཨོ་ང་ཚོ་ད་ཅིག་འཚོ་བ་འདྲ་པོ་ཞེ་པོ་ཞིག་འདུག་ཁྱེད་རང་ཚོ། ང་ཚོའི་འདི་འདྲའི་དཀའ་ངལ་མང་པོ་ཅིག་ལ་ལོ་དེ་སྔ་ལོ་100 200གོང་དེ་འདྲའི་འགྲོ་མྱོང་གི་ཡོད། ཁྱེད་རང་ཚོ་འདི་འདྲ་ཞིག་རེད་ཅེས་འདུག་ ནི་ཞེ་པོ་ཅིག་རང་བཞིན་གྱི་སེམས་ཐག་ཉེ་པོ་ཅིག་ཡོང་བསྡད་ཡ་ཅིག་དང་། མི་མང་ཡིན་ན་དཔེར་ན་ད་ལྟ་ད་གིན་འདི་བརྙན་པར་འདི་ན་གཟིགས་པ་ནང་བཞིན་ད་ལྟ་ཝ་ཤིང་ཊོན་མོལ་ལ་ཡ་སྔོན་མ་གནང་དུས། དེ་དང་དེ་སྐབས་སུ་མཉམ་དུ་དེ་སི་མིཐ་སོ་ནི་ཡན་དེ་བྱེད་དུས་ག་ལ་བདུན་ཕྲག་གཅིག་ནང་ལོགས་ལ་མི་ས་ཡ་གཅིག་དང་ཕྱེད་ཀ་ལྷག་ཅིག་ཡ་གི་ལྟ་ག་ཡོང་དུས་ག་ལ་ང་ད་དེ་ཡི་འགྲེམས་སྟོན་ཁང་ཁོ་རང་གི་ད་མང་ཤོས་རུ་བཞག་ད་རེ་ཀོཌ། འོ་དེ་འདྲའི་འདྲ་བོ་བྱེད་དུས་ད་མི་གི་དེ་གམ་ཞིག་གི་ད་བློ་གསལ་གླིང་ངོས་ནས་ཅིག་བོད་སྤྱི་པའི་དོན་དག་ཡིན་ན་རེད། ཨ་ནི་སྤྱི་ཡོངས་ཀྱི་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་ཞབས་འདེགས་ཅིག་ག་ལ་གང་འཚམ་ཅིག་སྒྲུབ་བསྡད་ཡ་སྐྱབས་མགོན་ཆེ་ད་འདི་སྤོབས་པ་འདྲ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ལགས། ལགས་སོ། ང་ཚོ་དང་པོ་དེ་རེད་ག་སོ་རེད། དང་པོ་དོན་ཚན་དང་པོ་ནི་འཛམ་གླིང་ཞི་བདེ་ས་འབྱོར་བ། ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་བཀའ་ཕེབས་ཡ་ག་ལ་ཕེབས་ཀྱི་རེད་ཟེར་ཅིག་འགྲོ་བ་མི་གཅིག་ཡིན་པའི་རྒྱུ་མཚན་བྱས་བྱས་འཛམ་གླིང་ད་རྒྱལ་བ་རིན་པོ་ཆེ་མཛད་འཕྲིན་ནང་ལོགས་ལ་ཡ། ཨ་ནི་འཛམ་གླིང་ཞི་བདེ་ཅིག་ད་ང་ཚོ་ལ་ད་དེ་ཆ་ཤས་རུ་ཅིག་བླངས་བྱས་ཨ་ནི་དེ་ཅིག་བསམ་བློ་བཏང་རོགས། ད་གཉིས་པ་དེ་ལ་སོ་སོ་ཅིག་ཆོས་པ་ཡིན་པའི་རྒྱུ་མཚན་བྱས་བྱས་ཆོས་ལུགས་མཐུན་སྒྲིལ་ཟེར་དེ་བསམ་བློ་བཏང་དེ་དེའི་སྒོ་ནས་དེ་ཅིག་བྱས། ཨ་ནི་གསུམ་པ་ད་བོད་པ་ཡིན་པའི་རྒྱུ་མཚན་བྱས་བྱས་བོད་པའི་སྐོར་ལ་ད་འགྲེལ་བརྗོད་རྒྱག་ཡ་དེ་དེ་བྱ་དགོས་རེད། ད་ང་ཚོས་འགྲེལ་བཤད་རྒྱག་ས་གོང་དུ་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་བྱས། དེ་ས་ཆ་དེ་ཚོ་ཅིག་ཁ་སང་ཐོག་མར་དེ་ཚོ་དབུས་མ་རུ་ཚོགས་སློབ་གཉེར་ཁང་ལ་ཡ་དེ་འདྲས་བྱས་བྱས་ང་ཚོ་དཀྱིལ་འཁོར་བཞེངས། ཨ་ནི་དེའི་སྐོར་ལ་ཡ་ང་ཚོའི་ཆོས་ཚོགས་ད་དབུ་འཛིན་རྒན་བློ་བཟང་བསྟན་འཛིན་མཆོག་རེད། རྒན་ཁོང་ཚོ་ཕེབས་བྱས་རྒན་ཁོང་ཚོ་ས་གནས་དེ་ཚོ་ཡ་ང་ཚོ་ཕེབས་དུས་ཡང་རྒན་ཁོང་ཚོ་ཕེབས་བྱས་ད་རྒན་ཁོང་ཚོ་མི་སྣ་གྲགས་ཅན་ལ་བཞག་དར་བ་དུ་ཡར་མར་དམིགས་བསལ་བྱས་ཡ་གནམ་གྲུ་ཕར་ཚུར་ཕེབས་བྱས་ཡང་བོད་དོན་སྐོར་ལ་འགྲེལ་བཤད་རྒྱག་རེད། དེ་ཚོ་དུས་ཡང་ཕེབས་ཀྱི་བར་དུ་ཁ་སང་དབུས་མ་རུ་ཚོགས་སློབ་གཉེར་ཁང་ཐོག་ལ་དེ་འདྲས་བྱས་ཨ་ནི་ཡེ་ཤུ་ལྷ་ཁང་དེ་འདྲས་ད་མང་པོ་ན་འགྲོ་གི་ཡོད་རེད། ཡང་ཐུགས་རེ་མི་གི་འོག་མ་སློབ་གྲྭ་དེ་འདྲས་ད་མཚམས་མཚམས་ཁྱེད་རང་འདྲ་ཚ་ཤིང་ཚ་འདྲ་སླེབས་འདུག་དེ་ནས་ད་ཡེ་ཤུ་ལྷ་ཁང་རེད། ཁ་ཆེ་ལྷ་ཁང་ཆོས་ལྷ་ཁང་དེ་འདྲ་ང་ཚོ་སླེབས་ཀྱི་ཡོད་རེད། ཁོ་རང་ཚོའི་སྡོམ་པ་འདོན་ང་ཚོའི་སྡོམ་པ་འདོན་དེ་འདྲས་བྱས། ཕན་ཆད་ང་ཚོ་ཨར་ཀན་ས་ཟེར་ཏེ་འགྲོ་དུས་ཙང་ཅིག་བཙོན་ཁང་ཅིག་ནང་ལ་འགྲོ་ཡིན། བུད་མེད་བཙོན་ཁང་ཁོང་ཚོས་མར་གདན་འདྲེན་ཞུས་ཡི་གེ་ཨར་ཀན་ས་ལ་ང་ཚོ་བློ་གསལ་གླིང་དགེ་བཤེས་མི་ཉག་རྒན་ཐུབ་བསྟན་རྡོ་རྗེ་ཟེར་རྒན་བྱས་ཞུ་བ་རེད། རྒན་ཁོ་མཐོ་རིམ་སློབ་གྲྭའི་དགེ་རྒན་རེད་དོ། རྒན་བྱས་ཨ་ནི་རྒན་གྱི་བརྒྱུད་བྱས་ད་བུད་མེད་ཀྱི་དེ་ཁོང་ཚོས་ང་ཚོ་ལ་འབོད་སྐུལ་ཞུས། ད་ང་ཚོ་ས་ཆ་ག་པར་ཕྱིན་བསྡད་པ་ཡིན་ན་ཅིག་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་རེད། དེ་བྱེད་དུས་ཙང་གི་གྲྭ་ཆས་དང་དེ་ཚོ་ང་ཚོ་ཅིག་འཛམ་གླིང་ཞི་བདེ་སྲུང་སྐྱོབ་ལ་ཁོང་ཚོ་ངོས་འཛིན་བྱེད་ཀྱི་འདུག་བ། ཁྱེད་རང་ཚོ་ཅིག་ཕེབས་ཐུབ་ན་ཡག་པོ་འདུག་རྒན་བརྒྱུད་བྱས་ང་ཚོ་བཙོན་ཁང་ནང་དེ་ཚོ་འགྲོ་ཡིན། བར་ཅིག་ཁོང་ཚོ་ལ་ད་བཙོན་ཁང་ནང་ཡར་འགྲོ་ཕོ་མོ་ཤོག་དེ་ཚོ་རྒྱང་ཨ་ནི་ཚང་མ་དེ་བྱེད་ཀྱི་འདུག་བུད་མེད་བཙོན་ཁང་རེད་ཤག་ད་ཁོང་ཚོ་ཅིག་ཉེས་རྡུང་འཐེན་ཡས་དང་འདྲ་བུད་མེད་30་40་རུ་ཚན་དེ་འདྲ་རེད། ན་ཁོང་ཚོ་ད་ང་ཚོ་ཅིག་སེམས་ལ་ཕར་ཞི་བདེ་སྤྲད་དགོས་དེ་ག་ལབ་རེད་དོ་བ། ཕེབས་རོགས་ཕོ་མོ་ཤོག་རྒྱང་ཨ་དོན་ཚན་གསུམ་རེ་བཤད་ཡ་འདུག་གསུམ་དེ་ལ་ཁོང་ཚོ་ལ་ཡར་ཕར་ཐུག་འཕྲད་ཕར་ཐུག་ཆོག་གི་མི་འདུག་ཅ་ལག་ནང་ལོགས་ཅ་ལག་ནང་སྤྲད་ཆོག་གི་མི་འདུག་ཨ་ནི་ཅིག་འདས་པའི་ཁོང་ཚོ་བཙོན་ཁང་ག་འདྲ་བྱུང་དེ་དྲི་བ་བཏང་ཆོག་མི་འདུག་བ། དེ་འདྲ་བྱས་ཨ་ནི་ང་ཚོ་ནང་ལོགས་ཡང་སྡོམ་པ་འདོན་ཨ་ནི་ཁོང་ཚོ་བསླབ་བྱ་འདྲ་རྒྱག་རྒྱུ་རེད། ཨ་ནི་ཁྱེད་རང་ཚོ་ཡང་ད་ཅིག་སྡོམ་པ་འདོན་བྱས་མི་ཚང་མ་ལོག་ངུས་མིག་ཆུ་བཏང་། ཨ་ནི་ཁོང་ཚོ་དེ་ལས་བྱེད་ཐོག་ཚོ་ན་རེད། ཨ་ནི་ཁྱེད་རང་ཚོ་ཕེབས་པ་ཐུགས་རྗེ་ཆེ་ཟེར་བས་དེ་ཞུ་དེ་དགའ་པོ་བྱེད་འདུག་ཁོང་ཚོ་བས་ད་བས་མི་སྲིད་པ་རེད་ཞེས་རེད་སོ་དེ་འདྲ་ཡོང་ཡ་ཚོ་བས་བསམ་ཡུལ་ལས་འདས་སོ། མི་ཚང་མ་ལོག་ངུ་ཕར་ངུ་ཡི་བྱས་བྱས་ང་ཚོས་ད་ཞུ་ཞུ་དེ་ང་ད་ང་ཚོ་རྒན་ད་མི་ཉག་རྒན་ཐུགས་རྗེ་རྒན་ཚོ་བཀའ་སློབ་ཕེབས་ཕྱིན་མང་པོ་ཞིག་དང་ཨིན་ཇི་དང་མང་པོ་གསུངས་སོང་། ང་དང་པོ་ཞུ་ཞུ་བཤད་ནས་པ་ར་ཅི་ལ་ཡང་ངས་འདས་པའི་ལོ་རྒྱུས་དེ་ཚོ་ད་ཆ་བསམ་བློ་བཏང་མ་རེད། མ་འོངས་པ་ལ་ཅིག་ཨ་ནི་སྤུ་གུའི་ཆེད་དུ་ཡིན་ན་རེད། ཕ་མ་སྤུན་ཀྱག་ཡིན་ན་གྲོགས་པོ་གྲོགས་མོ་ཡིན་ན་རེད། དགའ་ཉེ་བློ་དཀར་ཡིན་ན་དེ་འདྲའི་ཆེད་དུ་ཁྱེད་རང་ཚོ་ད་ཅིག་ལུས་ཟ་བ་ལ་སེམས་ཟ་བ་རེད། ཕར་ལུས་སྙིང་པོ་ལ་སེམས་ཟ་བ་བྱུང་མི་ཟ་བ་བྱེད་ཡ་བསམ་བློ་བཏང་རོགས། ང་ཚོ་གང་ག་རིན་མེད་རིན་མེད་ཅིག་མ་ཐུག་ཅེས་བྱས་བསླབ་བྱ་རེད་ཕར། དེ་ལྟར་ཁོང་ཚོ་དེ་འདྲའི་བཤད་རེད། ཨ་ནི་པ་ར་ཅི་བྱས་པས་དངོས་གནས་ཅིག་ཁྱད་མཚར་རེད། ང་རང་ཚོ་ཡ་ཅིག་མ་ཅིག་ཁོང་ཚོ་བཙོན་ཁང་དུ་གཞན་དག་བཙོན་ཁང་རྒྱུན་འགྲོ་བཙོན་ཁང་པའི་སྐྱིད་པོ་རེད་ཤག་བྱས་ན་ལགས་སོ། མཐུན་རྐྱེན་ཚོ་ཡིན་མདོག་ཁ་པོ་ཞིག་རེད་ཤག་ར། བཙོན་ཁང་སོགས་རེད་རྒྱུ་རེད་མི་འདུག་ཡ། ད་ཡིན་ན་ཁོ་ཅིག་མི་དཀའ་ངལ་ཅིག་མི་ལོ་ཆུང་ཆུང་ཅིག་ཉར་བ་ཅིག་རེད་ཤག་དེ་འདྲའི་ཐོག་ལ་ཡང་ང་ཚོས་ཕར་ཞིབ་ད་ང་ཚོ་མང་པོ་འགྲོ་གི་རེད། ཡང་དེ་འདྲའི་ཅིག་དབང་པོ་སྐྱོན་ཅན་སོགས་དེ་འདྲའི་ད་ནི་རེད་ཟེར་མང་པོ་དེ་བྱེད་དགོས་རེད། ཡང་ཁ་ཤས་ཀ་མི་ནི་ཕྱེད་ཀ་ལ་དེ་བྱེད་དགོས་རེད་བ། རེད་རེད། ད་རྣམ་པ་ཚོ་གི་སྐོར་སྐྱོད་འདིའི་སྐབས་སུ་ད་སྐུ་འཆམ་སྐྱོན་ཡ་ད་དཀྱིལ་འཁོར་བཞེངས་ཡ་གཅིག་པོ་མིན་པས་ད་ཕྱོགས་མང་པོ་ཅིག་ལ་སྐབས་སྐབས་ཀྱི་བོད་ཀྱི་གནས་ཚུལ་ག་རེ་ཐོན་པ་ཡིན་ནའི་ད་ག་ཐོག་ལ་མེག་སི་ཀོ་ནང་ཉེ་ཆར་སྐུ་མདུན་གྱི་དགུང་གྲངས་80་གི་སྐུའི་འཁྲུངས་སྐར་སྐབས་སུ་ཡང་རྣམ་པ་ཚོ་ལྷན་རྒྱས་ཕ་གིར་བཞུགས་རྗེས་ཡང་མེག་སི་ཀོ་གི་གཞས་བཏང་གནང་མཁན་ད་དེ་འདྲ་ཡང་རྣམ་པ་དེ་འདྲ་བརྙན་པར་མཇལ་ཡ་འདུག་ད་ང་ཚོ་སྐོར་སྐྱོད་ཀྱི་སྐོར་ལ་ཡ་དྲི་བ་ད་ག་ཞིག་ཡིན། ད་སྤྱིར་བཏང་ང་ཚོ་འབྲས་སྤུངས་གདན་ས་ཆེན་པོ་ལ་ཆ་བཞག་པ་ཡིན་ན། ད་བོད་ནང་ལོགས་ནས་ད་1416་ཙམ་ལ་བར་ལ་ཡ་ཆོས་རྗེ་བཀྲ་ཤིས་དཔལ་ལྡན་ཕྱག་བཏབ་གནང་རྗེས་ད་གདན་ས་ཆེ་ཤོས་ཀྱི་གྲས་ཁ་ཅིག་རེད་བ། བོད་ནང་ད་འདི་ལ་ད་59་ལ་ཡ་བོད་ས་ཡོངས་རྫོགས་ལ་བྱུང་བའི་དཀའ་ངལ་གྱི་ཁྱབ་ཁོངས་སུ་སྐུ་ངལ་མང་པོ་ཅིག་འཕྲད། འབྲས་སྤུངས་དགོན་པ་ལ་གཏོར་རྒོལ་ཆེན་པོ་གཏོར་བཤིག་ཆེན་པོ་ཞེ་དྲག་བྱུང་ཡོད་རེད། ད་ཕྱིས་སུ་ད་རྒྱ་གར་59་འི་རྗེས་ལ་ད་འབྲས་སྤུངས་དགོན་པ་བསྐྱར་དུ་ཞིག་གསོ་གནང་རྗེས་ད་ད་ལྟ་འབྲས་སྤུངས་དགོན་པ་སྤྱི་དང་ཨ་ནི་བློ་གསལ་གླིང་ལ་དགེ་འདུན་པའི་གི་ཞལ་གྲངས་དེ་ག་ཚོད་ཙམ་ཡོད་ན། ད་ལྟའི་ཆ་ལ་བློ་གསལ་གླིང་ལ་3000་ཡས་མས་བྱས། འབྲས་སྤུངས་ད་སྒོ་མང་དང་བློ་གསལ་གླིང་གཉིས་ཆ་ཚུར་བསྡོམས་པ་ཡིན་ན་5000་ལྷག་ལྷག་ཅིག་ཡོད་ཀྱི་རེད། ད་ད་ལྟ་ཆ་ལ་ཡང་། ལགས་སོ། ཨ་ནི་དཔེར་ན་བསླབ་པ་སློབ་གཉེར་དེ་ཚོ་ད་རྒན་ག་སོ་རེད། སྔོན་མ་གི་བོད་ནང་ལོགས་ཡོད་པ་དང་ད་ལྟ་བསྡུར་བ་ཡིན་ན་ད་ ད་ཡར་རྒྱས་ཕྱིན་ཡོད་ན་ག་རེ་ཡིན་ན། དེ་འདྲ་དེ་ག་རེ་གནས་སྟངས་ག་འདྲ་རེད། ནམ་རྒྱུན་སྤྱིར་བཏང་ནས་འགྲེལ་བཤད་ག་རེ་སྐྱོན་དགོས་རེད། ད་སྤྱིར་བཏང་ནས་ཕྱོགས་གཉིས་རེད་ད། སྤྱི་ཡོངས་ནས་ནི་དུས་རྒྱུན་ད་ལྟ་ད་སྤྱིར་བཏང་མི་མང་ད་ང་རང་ཚོ་གང་ག་ལ་ད་དགོན་པ་ཙམ་མ་རེད། བོད་པའི་བསླབ་གཉེར་རིག་གཞུང་ཡོངས་རྫོགས་ཅིག་ད་ཅིག་ཉམས་ཆག་འགྲོ་གི་འདུག་ཟེར་ནས་ཡ། ཨ་ནི་གང་ག་ལོ་སེམས་འཚབ་བྱེད་བསྡད་དེ་གཅིག་རེད། ཨ་ནི་ཡང་རིགས་གཅིག་གི་ལྟ་ཚུལ་གཅིག་ལ་ཡིན་ན། དེ་སྔ་སྤྱིར་བཏང་བོད་ལ་ཡིན་ན། དངོས་གནས་དྲང་གནས་དཔེ་ཆ་ཕྱག་དཔེ་གཟིགས་མཁན་དེ་གས་དེ་དཔེ་ཉིན་མཚན་དུ་མ་ཅིག་ང་རང་ཚོ་ད་རྡོ་ལ་ཨི་ཁུང་ཕུག་ནས་ཕར་དེ་གཅིག་དཔེ་ཞིབ་པོ་ཞིབ་ཚགས་པོ་བྱས་ནས་མ་གཏོགས་གཅིག་གི་སྤྱི་ཡོངས་དེ་ཡང་ཞིབ་པོ་རང་གཅིག་དེ་འདྲའི་ཅིག་མེད་པའི་ཟེར་འདྲ་དེ་འདྲའི་གསུངས་ཏེ་ད་ག་འདྲའི་དངོས་ཡོད་གནས་ཚུལ་ཅིག་ནི་ཧ་གོ་མེད། ད་ལྟ་ཡང་བཙན་བྱོལ་ལ་ཕེབས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་མི་གང་ག་ལོག་ཕར་ཅིག་གོ་སྐབས་དེ་ཡོད་པ་ཡིན་དུས། ཨ་ནི་ཡང་དེ་ཡང་གོ་སྐབས་ཞེ་པོ་བཟང་པོ་ཅིག་རེད་དྲན་གྱི་འདུག་ཨ་ནི་དེ་ལ་དཔག་པའི་ཡར་རྒྱས་ཞུ་དགོས་རེད་ད། སྤྱི་ཡོངས་ཀྱི་ཆ་ནས་ཡང་ཅིག་དེ་འདྲ་ཞིག་བྱུང་བསྡད་ཡོད་རེད། ལགས་སོ། དགེ་བཤེས་གྲགས་པ་འཇིགས་མེད་ལགས་ཆ་བཞག་པ་ཡིན་ན། བོད་ནས་ཕེབས་འདུག་ཨ། 85་ལོ་ལ་བོད་ནས་ཕེབས་འདུག་ཨ། ཐོག་མར་དེ་ལ་ད་རྒྱ་གར་ལ་ཕེབས་རྗེས། འབྲས་སྤུངས་ལ་དགོན་པ་ལ་ཡ་ད་ཆོས་ཞུགས་ཕེབས་དུས། དང་པོ་དེ་ཕྱི་ཕྱོགས་ལ་ཡ་ད་བྱེས་ལ་དེ་ག་ཅིག་འབྲས་སྤུངས་དགོན་པ་ཡོད་པ་དེ་གཟིགས་དུས་ཙམ་པ་ཚོར་སྣང་དེ་ག་འདྲ་བྱུང་གནང་སོང་། བོད་ནང་གི་ད་འབྲས་སྤུངས་དགོན་པ་མཇལ་དུས་དེ་ནི་ཁྱད་པར་དང་ཨ་ནི་ག་འདྲ་ར་ཞིག་གཟིགས་གནང་སོང་དེ། ད་ང་དེ་ཐོག་མ་དེ་སླེབས་དུས་ཙང་ད་དེ་དུས་85་རེད་བ། དགོན་པ་དེ་འདྲའི་གྲ་རྒྱས་པོ་ཞེ་དྲག་ཡོད་མ་རེད། འདུ་ཁང་ང་ཚོ་གྲྭ་ཚང་འདུ་ཁང་ཆ་ན་ཆུང་ཆུང་རུ་བྱས་བྱས་བཞག་ཡོད་མ་རེད། ད་སྔ་ལོ་དེ་ང་རའི་བསམ་ཚུལ་ལ་ཡ་ཅིག་མེད། དགོན་པ་མིག་གི་རིའི་སྒང་ལ་རྡོག་རྡོག་ཅིག་འོག་ལ་གྲོང་ཁྱེར་ཅིག་འདྲ་བསམ་དྲན་སོང་བ། བོད་ནང་བཞིན། བོད་ནང་བཞིན་འདྲ་བསམ་བློ་འཁོར་སོང་དེ། དགོན་པ་དེ་དཔེ་དེ་དུས་ཤིང་ནགས་ཟེར་ཅིག་དགོན་པ་དཔེ་ཆུང་ཆུང་རུ་ཞིག་རེད་ཤག་ཨ་ནི་ཁང་པ་ཅིག་འབེ་ལ་སའི་ཁང་པ་ཡིན་རྒྱུ་དེ་ཉུང་ཉུང་ཞིག་རེད། ད་དེང་སང་དེ་མི་ཡར་རྒྱས་ཅིག་འདྲ་རེད་བ། ད་ངས་ཐོག་མ་དེ་ཞུ་ཡ་འདོད་ཅིག་སྤྱིར་བཏང་ང་ཚོ་ད་ལྟ་གྲྭ་ཚང་ལ་ཡ་ད་བག་ཟས་ལ་མཁན་200་ལྷག་ཙམ་ཅིག་ཡོད་རེད་བ། དེ་བྱས། ད་དང་པོ་ཐོག་མ་བག་ཟས་ནས་ཚུར་ཞུགས་དུས་ཙང་ག་ཡ་བག་ཟས་ཆོས་སྒར་དེ་ཚ་བ་ཆེན་པོ་བྱས། དེ་ནས་ཚེ་བྱས་མི་དེ་འཐོར་རུ་ཟེར་དོ། རྒྱལ་བ་རིན་པོ་ཆེ་དགོངས་བཞེས་བྱས་བྱས་རྒྱ་གར་གཞུང་ལ་ཡར་ཞུས་བྱས། ཨ་ནི་ང་དེ་ཀར་ནཱ་ཊ་ང་དེ་རེད་དུས་ཚོད་མར་ཞུས་བྱས་ད་མར་ལྷོ་ཕྱོགས་གཞིས་ཆགས་ལ་མར་འགྲོ་ཡ་དགོངས་བཞེས་ཕེབས་རེད་ཟེར་འདུག་ཕེབས་སོང་ཕེབས་ད་ཅིག་དགེ་འདུན་པ་ཁག་ཅིག་ད་ག་ཚོད་ར་ཁ་ཤས་ད་འདི་ཕལ་ཆེར་འདི་རྒྱལ་བ་རིན་པོ་ཆེ་བཀའ་ཡིན་གྱི་མ་རེད། ཕེབས་དཀྲོག་གཏམ་རེ་ཡིན་གྱི་རེད་བསམ་བསམ་དྲན་བྱས་འདོད་པ་མེད་མཁན་བྱུང་བ་རེད་ཟེར་འདུག་ཨ་ནི་ང་ཚོས་ད་དུས་གནས་སྐབས་དེ་ལ་བག་ཟས་ལ་ཡ་ད་གདན་ས་གསུམ་པ་ཅིག་ད་མཁན་པོ་དེ་མཁན་ཟུར་དེ་ཚོ་བས་ད་མི་རྒྱལ་བ་རིན་པོ་ཆེ་བཀའ་རྗེས་འཇུག་སྒྲུབ་མཁན་མང་པོ་ཞིག་ཡོད་དེ་རེད་བ། ང་ཚོ་ལ་གྲྭ་ཚང་བློ་གསལ་གླིང་ད་རྒན་པད་མ་རྒྱལ་མཚན་རྒན་ཉི་མ་རྒྱལ་མཚན་ད་དེ་འདྲ་བྱས་ད་ཚོ་མང་པོ་ཅིག་ཨ་ནི་དེ་འདྲ་ཡོད་རེད། དེ་ན་སུ་དུས་ཚོད་ཨ་ནི་མཁན་པོ་མཁན་ཟུར་གདན་ས་གསུམ་གྱི་མཁན་པོ་མཁན་ཟུར་ཚོ་ཡ་ཕེབས་བྱས་རྒྱལ་བ་རིན་པོ་ཆེ་སྐུ་དེང་སང་དེ་དགྲ་འདུལ་དགྲ་བབ་འཁྲུལ་དགོས་ས་དེ་རེད་ཤག་དེ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་དེའི་བཀའ་སློབ་དེ་བཀག་བྱས་ཨ་ནི་དུས་ཚོད་བཀག་བྱས་ཨ་ནི་དེ་བཏང་པ་རེད་ཟེར་འདུག་བཀའ་སློབ་ནང་ལ་རྒྱལ་བ་རིན་པོ་ཆེ་གིས་ད་ཁྱེད་རང་ཚོ་མ་ག་དེ་ད་གཞིས་ཆགས་ལ་ཕེབས་དགོས་ཡོད་ཟེར་གི་མ་ཕེབས་ངས་ས་ཆ་ཞུ་ཞུ་ཡོད་ཟེར། འདི་ངའི་དེ་ད་དེ་བསམ་བློ་རང་ཡིན། དེའི་ནང་ལོགས་དགོས་པ་དེ་ག་རེ་ཟེར་ཙང་ཅིག་བོད་བསྟན་སྲིད་དང་ཨ་ནི་ཅིག་བོད་མི་རིགས་ཨ་ནི་སངས་རྒྱས་བསྟན་པ་ཡུན་དུ་གནས་ཡག་ཆེད་དུ་ཡ་ཨ་ནི་མར་བག་ཟས་མར་ཆོས་སྒར་ལ་ད་དེ་མོན་གྷོ་འགྲོ་ས་ཆ་ད་དེ་རྒྱ་གར་དང་མར་ལྷོ་ཕྱོགས་ལ་མར་འགྲོ་དགོས་ཡོད། ང་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོ་པས་ཐལ་མོ་སྦྱར་ནས་ཁྱེད་རང་ཚོ་འབོད་སྐུལ་ཞུ་གི་ཡོད། དེ་འདྲས་སུ་བཀའ་ཕེབས་ཟེར་དོ། དེ་ཕེབས་དུས་ཙང་ཡ་ཨ་ནི་ཅིག་ད་གྲྭ་པ་ཡོངས་ཚང་མ་ལོ་དེ་ཁ་ཤས་མི་མེད་ཅོག་དང་ངུས་བྱས་ཨ་ནི་སང་ཉིན་ནས་ཁོ་རང་བཞིན་མར་ཞི་འཇམ་ཕྱིན་བྱས་ཨ་ནི་འདུག་སེ་བག་ཟས་འདི་ནས་མར་སླེབས་རེད་ཟེར་འདུག་ཨ་ནི་དེང་སང་ནི་དགའ་ལྡན་མི་སྒེར་བཞུགས་སའི་ཐོག་བསྡད་རེད་ཟེར་དེ་དུས་དཔེ་སྐྱོ་བོ་ཞིག་རེད། ད་ང་ཚོའི་ད་ལྟ་ཅིག་དགོན་པའི་ནང་ལ་མཁན་པོ་མཁན་ཟུར་ད་ཚོ་བཤགས་པ་ཆོས་རྗེ་ཨ་ཀྱཱ་ནས་ཚང་མ་ལོ་དེ་ཁོང་ཚོ་ཁོ་ན་བཤགས་པ་བྱང་ཚོ་ཚང་མ་ལོ་དེ་ཅིག་དེ་རེད་འདུག་བ། ག་སོ་རང་ཉིད་མ་དཔེ་དཀའ་ལས་བརྒྱབ་དཔེ་དཀའ་ལས་ཞུ་ཞུ་བ་རྒྱབ་བྱས་བ་དེ་འདྲས་བྱས་བྱས་འགྲོ་འདི་དུས་དུས་ད་མི་ཞིག་སྨོན་པ་བརྒྱབ་ནས་ཞིང་ཁ་དེ་འདྲ་ལོ་རྒྱུས་བྱེད་དགོས་རེད། ད་དེ་རྒན་ཚོ་ཚོ་ཚང་མ་འདྲས་ཀྱི་ཉག་རེད་བྱེད་རེད། ཨེ་སློབ་གཉེར་བྱས་དཀའ་ལས་ཞུ་སྐྱོན་བཞག་ང་ཚོ་སླེབས་དུས་ད་ཨོ་ཙི་རེད་བྱེད་རེད་ཟེར་དེ་དུས་ལས་དེ་སྐྱོ་སི་སི་རེད་བྱེད། ང་ཚོའི་སྒང་ལ་འདྲས་དུ་ཚོ་ཐབས་ཐབས་སྐྱོ་བོ་ཞིག་ར་ཡར་དེ་འདྲས་བྱེད་8085་སྐབས་དུ་ཨེ་དེ་འདྲས་རེད་བྱེད། ང་ཚོ་ཞིང་ཁ་ལས་ཀ་འགྲོ་ར་བ་ལས་ཀ་བྱེད་འདྲས་བྱེད་དེ་བྱེད། ད་གང་ལྟར་བག་ཟས་ལ་མཁན་དུ་ཚོ་དཀའ་ལས་སྐྱོན་ཡག་དུ་ཚོ་བི་ད་ཧང་སང་རེད་བྱེད་རེད། ད་ད་ལྟའི་པའི་མཁན་པོ་དང་མཁན་ཟུར་ཚང་མ་ལོག་ཅིག་ད་བཤགས་པ་ཆོས་རྗེ་ཡར་རྒྱབ་ནས་ཚང་མ་ལོག་དེ་དཀའ་ལས་མི་ནན་པས་ད་ཞུ་རྒྱབ་བསྟན་ཡིན་པས་རྒྱབ་ཅིག་འགྲོ་བསྟན་ཡིན་རྐྱང་རྐྱང་ཆ་ཆ་དེ་སྐོར་བ། འོ་དེ་འདྲ་རེད། ད་ང་ཚོས་རླུང་འཕྲིན་ཁང་ལས་ང་ཚོས་བློ་གསལ་གླིང་གི་བག་ཟས་སྐབས་ཀྱི་དགེ་བཤེས་ལགས་ཁ་སང་ད་ཕ་གིར་ཡོད་པ་ང་ཚོའི་རྒན་དགེ་བཤེས་མཁས་གྲུབ་ལགས་ཡོད་རེད། དགེ་བཤེས་མཁས་གྲུབ་ལགས་རྒན་ལགས་ཀྱིས་ད་སྔོན་མ་གི་ལོ་རྒྱུས་མང་པོ་ཅིག་གསུངས་བཞུགས་ཀྱི་ཡོད། སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ད་སྤྱིར་བཏང་ནས་ད་གདན་ས་གསུམ་ཀ་གི་རྒྱ་གར་ད་སེ་ར་ཡིན་ན་འདྲ་ག་པར་ཡིན་ན་ད་བག་ཟས་ཀྱི་དགེ་བཤེས་ལགས་ཟེར་དུས་བྱས་རྗེས་ཆེན་པོ་དང་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་མཁན་ཅིག་ལ་ཚང་མས་ངོས་འཛིན་གནང་བཞུགས། ད་ཁོང་ཚོའི་བཀའ་དྲིན་དེ་ད་ད་ལྟ་རྒྱ་གར་ལ་ཡ་དཔེར་ན་འབྲས་སྤུངས་ཡིན་པས་ན་ཞེ་དྲག་གི་གྲ་རྒྱས་པོ་དེ་འདྲ་ཅིག་བྱུང་བསྡད་འདུག་སྤྱིར་བཏང་ད་སློབ་གཉེར་གྱི་ཆ་བཞག་པ་ཡིན་ན་བོད་ནས་ད་མང་པོ་ཞེ་པོ་ཅིག་ཕེབས་བཞུགས་ཀྱི་ཡོད་རེད་པ། དཔེར་ན་བློ་གསལ་གླིང་ཆ་བཞག་པ་ཡིན་ན་བོད་ནས་ཕེབས་མཁན་མང་ལོས་ཡོད་རེད། རེད། ད་བློ་གསལ་གླིང་མང་ང་འདི་བོད་ནས་ཚུར་ཕེབས་བསྡད་ཀྱི་དེ་རེད། ད་ལྟ་དེ་ནས་ཧི་མ་ལ་ཡའི་རི་རྒྱུད་ཁག་ནས་ཡང་ཅིག་ཕེབས་བསྡད་ཁ་ཤས་བྱས། ད་གཙོ་ཆེ་ཤོས་དེ་ཡོང་ཁུངས་དེ་བོད་ནས་ཚུར་ཕེབས་བསྡད་ཀྱི་དེ། རེད། ད་བོད་ནས་ཕེབས་མཁན་ཚོ་ཡིན་ན་ཆ་བཞག་པ་ཡིན་ན་རྒྱ་གར་ལ་ཡ་ད་དཔེར་ན་དགེ་བཤེས་བར་དུ་ཕེབས་དགོས་ཡོད་ན་ལོ་མང་པོ་ཞེ་པོ་ཅིག་གི་སློབ་གཉེར་གནང་དགོས་ཀྱི་རེད་པ། ད་དགེ་བཤེས་སློབ་པ་སློབ་གཉེར་ཐོན་ཚར་ནས་ཡང་བོད་ནང་ཕར་ཕེབས་བྱས་ཕ་གིར་ལ་ཡ་དེང་སང་བོད་ཀྱི་ས་ཆ་མང་པོ་ཞིག་ད་འབྲས་སྤུངས་གཅིག་པོ་མ་རེད། སེ་ར་ཡིན་ན་རེད། ག་འདྲ་མང་པོ་ཅིག་གིས་ད་སློབ་གཉེར་གནང་གྲུབ་པའི་གི་དགེ་བཤེས་ཚོས་བོད་ནང་ལ་ཡ་སློབ་གཉེར་ད་དཔེ་ཁྲིད་གནང་ཡ་ལ་སོགས་པའི་ད་ཐུགས་འགན་གཙོ་བོ་ཅིག་བཞེས་བསྡད་ཀྱི་ཡོད་རེད་པ། བློ་གསལ་གླིང་ལ་ད་ག་གཅིག་པོ་མེད་འགྲོ། རེད། ད་ང་ད་གཉིས་ལ་དེ་གཅིག་ནུས་པ་ཅིག་རྒྱག་འདོད་ཟེར་བ། དེ་སློབ་གཉེར་སྐོར་དེ་སྔོན་མ་བོད་ལ་ཡིན་ན་ཅིག་ད་ང་ཚོ་འབྲས་སྤུངས་7700ལབ་ཀྱི་ཡོད་རེད་བ། ལབ་ཀྱི་ཡོད་རེད། དེ་7700ཟེར་གྲྭ་པ་གྲངས་ཚད་དེ་བཤད་དགོས་རེད། 700། 700། 7700ལབ་ཀྱི་ཡོད་རེད། སེ་ར་3000ད་ཅིག་དགའ་ལྡན་3300ལ་སེ་ར་ཟེར་5000་5000ཅིག 5500ཟེར། 5500ཟེར་ལབ་ཀྱི་འདུག་ས་གང་ལྟར་མ་ལྟར་ཅིག་7700དེ་དེ་ཚོའི་ནང་ལོགས་ལ་ཡ་སློབ་གཉེར་ཕར་ཅིག་གྲྭ་པ་ཚང་མ་ལོ་ཚོགས་ཆོས་གྲྭ་འགྲོ་ཡ་ཡོད་མ་ཟེར་འདུག་བ། ད་འགྲོ་མཁན་དེ་ཚོ་ནི་དཔེ་ཧང་སང་ཡ་ད་དཔེ་ཆུ་ཚོད་2་པ་དཔེ་ཆུ་སློབ་གཉེར་དཔེ་གནང་སྟེ་དཔེ་ཕར་ཕུལ་དུ་བྱུང་ཞེ་པོ་ཅིག་རེད་གོ་རེད་བ། ད་ད་ལྟ་ཁྱད་པར་ག་རེ་ཡོད་ལབ་དུས་ཙང་རྒྱ་གར་ཚུར་སླེབས་ཟིན་ད་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་རང་རེད། དུས་རྒྱལ་བ་རིན་པོ་ཆེ་མིན་མཛད་འཕྲིན་གྱི་ད་ཐུགས་བསྐྱེད་སྨོན་ལམ་ཟེར་ན་མི་འདུག་གང་ལྟར་ཅིག་ད་གྲྭ་པ་ཡོད་ཚད་ཚང་མ་ལོ་དེ་དཔེ་དཔེ་ཆ་བལྟས་སློབ་གཉེར་བྱེད་ཡ་དེ་གང་ལོ་ད་དཔེ་དམིགས་བསལ་ཆགས་འགྲོ་གོ་ད་དེ། བོད་ལ་དེ་འདྲ་རེད་མི་འདུག་བ། ཡང་ཁོ་ཆོས་ར་འགྲོ་མཁན་དང་མཚམས་བཅད་7700ཡོད་རེད། དེ་ལ་སློབ་གཉེར་ལ་ད་དཔེ་ད་ཡག་ག་དེ་ཚོ་ཡག་ཚོད་དེ་ཚོ་ཡོད་མ་རེད་བ། དེ་ནས་ཁ་ཤས་དཔེ་སློབ་གཉེར་ཁྱོན་ནས་མེད་དེ་གཉིས་རིམ་ཕྱིན་ཏེ་དེ་འདྲ་བྱས་བྱས་ཡང་རིགས་རིགས་ཁ་ཆེ་ཡོང་གི་རེད་བ། ད་རྒྱལ་བ་རིན་པོ་ཆེ་ཚོ་དེ་ཐུགས་བསྐྱེད་སྨོན་ལམ་བྱེད་དུས་ཙང་རྒྱ་གར་ཚོ་ལ་མི་ཡོངས་རྫོགས་སློབ་གཉེར་ལ་འགྲོ་དགོས་ཡ་རྒྱུགས་སྤྲོད་བྱེད་དགོས་ཡ་དེ་ད་དེ་ཐུན་མོང་མ་ཡིན་ཅིག་ཆགས་བསྡད་རེད་བ། དགོན་པ་ལ་ཆོས་ཞུགས་གནང་བའི་རྗེས་ལ་རྗེས་ལ་ད་ཚང་མ་གང་ལྟར་ཕྱག་དཔེ་གཟིགས་གང་དགོས་རེད། སློབ་སྟོན་བྱ་བ་བོད་ལ་དེ་འདྲ་རེད་མི་འདུག་བ། ཡང་ཕྱེད་ཀ་ཙམ་ཅིག་དཔེ་སློབ་གཉེར་བྱས་ཨ་ནི་ཁོ་རང་ཡང་སྡོམ་པ་དོན་གཉེར་བཟོ་རབ་དང་ད་ལས་ཀ་བྱེད་ལོགས་ཀ་ལོགས་ཀ་ཅིག་སྡེ་ཚན་རིམ་འདྲ་ཆགས་ནི་མི་ཆོག་གང་ལོག་སློབ་གཉེར་ལ་འགྲོ་གི་ཡོད་མ་རེད། འོ་དེ་འདྲ་ཁྱད་པར་འདུག་ག་ད་ལྟ་དམིགས་བསལ་ཚ་བ་མི་གང་ལོག་སློབ་གཉེར་ནང་འགྲོ་རྒྱུགས་སྤྲོད་ནང་ལ་ཞུགས་དེ་འགྲོ་བསྡད་ཡོད་རེད་བ། དེ་ཐུན་མོང་མ་ཡིན་ཆགས་འགྲོ་རེད། ད་ཏོག་ཙམ་ཁྱད་པར་བོད་ནང་བཞིན་དེ་ཏོག་ཙམ་དཀའ་ལས་དཔེ་དཀའ་ལས་ཁག་པོ་རེད། ཡག་ཕུལ་དུ་བྱུང་ཡོད་རེད་བ། ད་བོད་དུ་ཚོ་མཁས་པ་ཞུ་རེད། དཔེ་མཁས་དབང་ཧ་ལམ་ཚོ་རྗེས་རྗེས་ཟིན་ཡ་མི་ཡོད་རེད་ཆགས་འགྲོ་རེད་བ། ད་ད་ལྟའི་གནས་སྐབས་ལ་ཡ་བྱས་ན་བ་ས་ལ་མཁན་ད་ང་ཚོ་མོན་གྷོ་འདྲས་ད་ང་རང་ད་མོན་གྷོ་འདྲ་ལ་མཁན་འགྲོ་ཆགས་འགྲོ་ད། འོ་དེ་པ་ར་ལ་མཁས་པ་ཞུ་བ་ས་ལ་མཁན་ཚོ་དཀའ་ལས་རྒྱག་ད་ཁོང་ཚོས་ཅིག་ད་ཆགས་པ་ཡིན་ན་འདྲ་ག་རེ་ཡིན་ན་ཅིག་མ་ཅིག་བཤད་དུས་ཟབ་ལོས་རེ་ཁ་དཔེ་ཁ་ཁ་དབྱེ་བ་ཕྱེ་འཇོག་སོགས་ཏོག་ཙམ་ཡོད་རེད་ད། ད་དབྱེ་བ་ན་ཆ་བཞག་པ་ཡིན་ན་དཔེར་ན་ད་དགེ་འདུན་པ་དགུང་ལོ་ཆུང་བ་ཚོ་གིས་ད་དེང་དུས་ཀྱི་ཤེས་ཡོན་ལ་སློབ་སྦྱོང་གནང་ཡ་ལ་ལྷག་པར་དུ་བློ་གསལ་གླིང་ཡིན་ན་ཚན་རིག་སྡེ་ཚན་ཅིག་ཡོད་པ། ད་ད་ལྟ་ནུབ་ཕྱོགས་ཀྱི་ཚན་རིག་དང་ཕར་ཚུར་འབྲེལ་བ་གནང་ཡ་གི་སྡེ་ཚན་ཅིག་ཡོད་པ་བཅས། དགེ་འདུན་པ་དགུང་ལོ་ཆུང་ངའི་ནང་ལོགས་ལ་ཡ་ད་ཕྱི་ཕྱོགས་ཀྱི་རིག་གཞུང་དེ་ལ་དོ་སྣང་དང་དེ་ལ་གྲུབ་འབྲས་འདྲ་བ་ཅིག་ག་ཚོད་ག་འདྲ་རེ་ཅིག་ཡོད་ན། ད་ལྟ་འདིར་ཨ་ལས་སྔོན་ལ་ད་གི་དང་པོ་བོད་ནང་སློབ་གཉེར་གནང་བྱས་ནས་ད་འདི་བློ་གསལ་གླིང་ཙམ་མ་རེད། ད་ཆོས་ལུགས་རིས་སུ་མ་ཆད་པའི་ཅིག་ཆོས་སྒར་ཡོངས་རྫོགས་ནས་སོ་སོ་སློབ་གཉེར་མཐར་ཕྱིན་པ་ཡིན་མ་ཡིན་རེད། ཡང་མིན་ན་སློབ་གཉེར་ག་ལ་གང་འཚམ་ཅིག་སྐྱོན་བྱས་ནས་ཨ་ནི་བོད་ནང་ལ་ཕར་ཕེབས་ནས་མདོ་སྟོད་སྨད་བར་གསུམ་ནང་ལ་གང་ཡོངས་རྫོགས་ནང་ལ་ཅིག་དགོན་པ་ཆེ་ཁག་ནང་ལ་དཔེ་ཁྲིད་གནང་། འོ་འདུག་བཞུགས་བསྡད་མཁན་མང་པོ་ཞེ་པོ་ཅིག་རེད་ད་ལྟ་ཆ་ལ། དེ་ནི་ད་ལྟ་རེད། ད་སློབ་གཉེར་གཞོན་པ་ནང་ལོགས་ནས་དཔེར་ན་ང་འདྲ་བོ་ཞིག་ཕ་གིའི་གྲྭ་ཚང་བསྡད་དུས་ད་དེ་སྔ་ལོ་3་སློབ་གྲྭའི་ནང་གྲྭ་ཚང་གི་ཡང་སློབ་གྲྭ་ཅིག་ལོགས་སུ་ཡོད་རེད། ཨ་ལས། དེ་ནང་ལ་ཡང་ལས་ཀ་ཞིག་ཕྱིན། དེ་ད་སྤྱི་ཡོངས་ཀྱི་ཅིག་ང་ཚོ་གི་དེ་སློབ་གྲྭ་ཁག་གི་སློབ་ཚན་ནང་བཞིན་འདྲ་བོ་ཞིག་རེད། ཨ་ནི་ད་གཞོན་པའི་ནང་ལ་ཡ་འདི་གས་ཀྱི་ཐོག་ལ་ཡ་ད་དེང་སང་ད་དེ་དོ་སྣང་འདྲ་བོ་ཞིག་རང་བཞིན་གྱིས་མང་རུ་མང་རུ་ཅིག་ཡོང་བསྡད་པ་དེ་ད་གསལ་པོ་ཞེ་པོ་ཞིག་ཆགས་ཀྱི་འདུག་དོ་སྣང་དཔེར་ན་ད་ག་རེ་གང་གཙོ་བོ་གནང་དགོས་རེད། ཨིན་ཇི་སྐད་སྦྱང་ཡ་ལ་རེད། ཡང་མིན་ན་རེད། ནང་ཆོས་དང་ཚན་རིག་གི་འབྲེལ་བའི་གི་སྐོར་ལ་ཡང་ཞིབ་འཇུག་གི་ཐོག་ལ་དོ་སྣང་ཆེ་བ་གནང་གི་ཡོད་ན། ད་འདིའི་ཐོག་ལ་ཡིན་ན་དངོས་གནས་བྱས་ན་ལམ་ཁ་ཞེ་པོ་ཅིག་ཕེབས་ཡ་ཡོད་རེད་བ། རེད། ནང་ཆོས་དང་ཚན་རིག་གི་འབྲེལ་བའི་སྐོར་ལ་ཡང་ཐུགས་སྣང་གནང་བ་ཡིན་ན། ད་གཞོན་སྐྱེས་ཚོས་དེ་ཚོའི་ཐོག་ལ་ཐུགས་སྣང་ཆེ་གནང་དགོས་གོ། ད་དེའི་ཐོག་ལ་ཡང་ཐུགས་སྣང་གནང་བསྡད་མཁན་མང་པོ་ཞིག་རེད། ཚན་རིག་ཐོག་ལ། དེ་ནས་ཨིན་ཇི་ད་ག་རང་ད་དེ་ཚན་རིག་དེ་ཕ་གི་སྦྱང་དགོས་དུས་ད་ལྟ་ད་དེང་སང་ད་དེབ་རེ་ཟུང་རེ་ཟུང་མཐོང་ཡ་ཡོད་རེད་དེ། དེ་སྔ་ཡིན་ན་ལོ་ཁ་ཤས་གོང་ལ་ཡ་ཨ་ནི་དེབ་དཀོན་པོ་འདྲ་བོ་ཞིག་འདུག་རང་བཞིན་གྱིས་ད་ཨིན་ཇི་ཅིག་མ་སྦྱངས་པ་ཡིན་ན་དེ་བརྒྱུད་ལམ་ཅིག་མེད་པ་ཅིག་ཡོང་དུས་ཨིན་ཇིའི་དོ་སྣང་བྱེད་བསྡད་མཁན་ད་རང་བཞིན་གྱིས་ཅིག་མང་རུ་མང་རུ་ཡོང་བསྡད་ཡ་དེ་འདྲ་ཆགས་བསྡད་འདུག་ལགས་སོ། ད་དཔེར་ན་ཨ་རི། ལགས་སོ། དེ་ལས་ཡ་ཟེར་བྱ། དེ་ཁ་སང་ད་བོད་འདི་ནས་ང་ཚོ་འབྲས་སྤུངས་ནས་སློབ་གཉེར་ཐོན་བྱས་ཕར་དེ་བོད་ནང་ལོགས་ལ་ཕར་ད་དགེ་རྒན་གནང་མཁན་དེ་མང་པོ་ཡོད་རེད། ད་ང་ཚོ་མི་འདི་ཁམས་ནས་མི་གི་རྒྱལ་ཐང་ངོས་ནས་ཡ་ད་བྲག་འགོ་དེ་ངོས་དེ་གང་ས་དེ་ནས་ཡ་ཅི་བྱས་ད་གང་ལྟར་སྤྲེའུ་ངོས་དེ་ཚང་མའི་ནང་ལ་བློ་གསལ་གླིང་དགེ་བཤེས་ཕར་ཕྱིན་བྱས་ཕ་ག་དཔེ་ཁྲིད་དགེ་རྒན་གནང་མཁན་པོ་མཁན་ཟུར་ཆགས་ཏེ་ང་རང་ངོ་ཤེས་པ་འཛིན་གྲྭ་གཅིག་པ་འདྲ་མང་པོ་ཞིག་ལ་ཡ་རུང་འདྲ་ཅིག་རེད། མཁན་པོ་མཁན་ཟུར། ཁོ་རང་དགེ་རྒན་མཁན་པོ་མཁན་ཟུར་ཆགས་ཏེ་ད་ལྟ་ཕ་ག་སློབ་གཉེར་གནང་བཞིན་དཔེ་ཁྲིད་དགེ་རྒན་གནང་མཁན་སོགས་དེ་ཁོ་པས་དངོས་གནས་དྲང་གནས་ཕ་མི་མང་ལ་ཞབས་ཕྱི་ཞུ་ཡ་སོགས་རེད་ཡིན་ན་རེད། གང་ཅི་ཡག་ཐག་ཆོད་པས་ཧང་སང་ཕྱིན་རེད་འདུག་ཕར་ཚུར་དེང་སང་པས་བོད་ནང་ལོགས་དེ་ད་ག་རང་པས་ད་པས་བཞུགས་རེད་ཤག་ལགས་སོ། ད་བློ་གསལ་གླིང་ཆ་བཞག་པ་ཡིན་ན་ད་ཨ་རི་ནང་ལོགས་ལ་ཆོས་ཚོགས་ཅིག་ཡོད་རེད་པ། རྣམ་པ་ཚོ་ད་རིང་སྐོར་སྐྱོད་དེ་ཚོའི་གོ་སྒྲིག་ཕ་ནས་ཞུས་ན་ཕ་ནས་སྐོར་སྐྱོད་དེ་ཚོའི་དབུ་བཙུགས་ས་ཕ་ནས་དེ་ག་དུས་བཙུགས་གནང་བ་རེད། ཨ་ནི་སྤྱིར་བཏང་ཉི་མ་རེ་རེ་ཕ་གིའི་ཕྱག་ལས་དེ་ག་རེ་ཐོག་ལ་དམིགས་སུ་བཀར་ནས་གནང་གི་ཡོད་ན། ད་ལྟ་དེ་ཆོས་ཚོགས་ཁོ་རང་ཆོས་ཚོགས་རེད། ལ་འོ་ཨ་ཊ་ལན་ཊ་ལ་ཆོས་ཚོགས་དེ། ད་ཆོས་ཚོགས་ད་ལྟ་ཅང་རང་ང་ཚོ་དེ་གི་དོན་ཚན་ཡང་ད་གསུམ་བཞི་ར་བ། ད་དེ་གཞི་བཞག་ར་བྱས་ཅིག་མཛད་རིམ་བཟོ་བ་དེ་འདུག་སེ་འགྲོ་བསྡད་ཡོད་ར་ཁོ། ད་ང་ཚོ་ད་ཁོ་ཚོ་ཆོས་ཚོགས་ནས་ད་རྒན་བློ་བཟང་གཙོས་ཕལ་ཆེར་ལས་བྱེད་ད་ངས་གསལ་པོ་གྲངས་ཀ་མ་རྙེད་དེ་ལྔ་60་བས་ཡོད་ས་རེད་ཤག་ཁོ་རང་ཚོ་ལས་ཁུངས་པའི་ཚད་ལྡན་རང་རེད་འདུག་བ། ཅིག་ཁོ་ཚོ་སྒྲིག་གཞི་མར་བཟོ་ཡ་ཚང་མ་ལོ་པའི་ཚད་ལྡན་རང་བྱས་ཅིག་ཁྲིམས་མཐུན་གྱི་ཐོག་ནས་མར་བཟོས་ཐག་རང་བྱས་ཅིག་ང་ཚོ་ཕར་ཚུར་ཅིག་ད་པེ་ཤག་ཁྲིམས་དཔོན་ཆུང་ཕར་བཏང་ཡ་ཡིན་ན་རེད། ག་རེ་ཡིན་ན་ཅིག་ཕར་ཚུར་འགྲོ་ཡ་ཚང་མ་ང་ཚོ་ད་ཕན་ཚུན་ཕུལ་ནས་སྒྲིག་འཛུགས་ཁྲིམས་མཐུན་རང་ཐོག་ནས་བཟོས་ཅིག་འགྲོ་བསྡད་འདུག་ཨ་ནི་གཙོ་བོ་དེ་ད་དོན་ཚན་གསུམ་འདིའི་སྒང་ལ་ཁོ་ཚོས་ད་དུ་མཛད་རིམ་བཟོས་འགྲོ་བ་རེད་བ། དགེ་བཤེས་ལགས་རྣམ་པས་ཀྱང་། ད་ཆོས་ཚོགས་འདིའི་འགོ་སྟོད་དུ་བ་ལ་ད་ཁང་པ་ཆུང་ཆུང་འདྲ་བོ་བྱས་འདུག་སེ་བབས་ནས་ད་90་ཡན་འདུག་བ་རེད། དགེ་བཤེས་ལགས་འདུག་སེ་ཨ་ནི་མཉམ་དུ་སློབ་གྲྭ་ལ་ཡར་ཕེབས་བྱས། དགེ་བཤེས་བློ་བཟང་བསྟན་འཛིན་ལགས་གསུང་གི་ཡོད་རེད་བ། ད་ལྟ་འོ་དགེ་བཤེས་ལགས་མང་པོ་ཅིག་ད་ ལགས་རེད། ད་དེའི་ཐོག་ལ་ར་སྐུ་ངལ་སྐྱོན་མཁན་གཙོ་བོ་འདྲ་བོ་ཅིག་རྐང་དེ་དགེ་བཤེས་ལགས་རེད། དེ་ནས་རིམ་པས་རིམ་པས་བྱས་ནས་95་ལོ་ལ་ཡ་ཨ་ནི་ང་ཚོ་ཡ་གི་ཨེ་ཊ་ལན་ཊ་དགོན་པ་ཡོད་བསྡད་པ་དེ་ཨ་ནི་དེའི་ཉེ་འཁོར་ལ་ཡོད་བསྡད་པ་ཨེ་མོ་རི་མཐོ་རིམ་གཙུག་ལག་སློབ་གཉེར་ཁང་ཆེན་པོ། ད་འདི་གི་ཅིག་ངོས་ལེན་ཡོད་པའི་ཅིག་ཨེ་ཕི་ལི་ཨེ་ཊེཌ་ཟེར་གི་འདུག་ཨིན་ཇི་ཐོག་ལ། ད་འདི་གི་ཡ་ངོས་ལེན་ཡོད་པའི་དེ་འདྲ་ཞིག་ཆགས། དེ་ནས་རིམ་པས་ད་འདི་ནང་ལ་ཡ་ད་དུས་རྒྱུན་ཅིག་ཡོད་དེ་ཡ་དེ་ད་གཙོ་ཆེ་ཤོས་དེ་ད་འདི་ནང་ལ་ཡ་ཆོ་ག་ཕྱག་ལེན་དེ་དཔེ་ཉུང་ཉུང་རེད། གཙོ་ཆེ་ཤོས་སློབ་གཉེར་ད་ང་ཚོ་བོད་ཀྱི་ད་ཐུན་མོང་མ་ཡིན་པའི་རིག་གཞུང་ནང་ཆོས་ད་འདི་ངོ་སྤྲོད་བྱེད་ཡ་རེད། སེམས་ཁམས་རིག་པ་འདིའི་ཐོག་ནས་རེད། འོ་ད་དཔེ་ཆ་འདི་ཚོ་འོ་ད་གཙོ་ཆེ་ཤོས་གང་ཕེབས་བསྡད་པ་དེ་ག་དེ་སློབ་གཉེར་དེ་གཙོ་བོ་དེ་ཕ་གི་དེ་གཅིག་རེད། ཨ་ནི་བདུན་ཕྲག་རེ་ནང་ལ་ཉི་མ་གསུམ་འདྲ་བོ་ཅིག་མ་མཐའ་ས་ཡོད་རེད། གཟའ་མིག་དམར་དགོང་དག་བྱས། ཨ་ནི་གཟའ་ཕུར་བུ་བྱས། གཟའ་ཉི་མ་ཞོགས་ཀས་ད་དེ་གས་དེ་འདུག་སེ་ཡ་ཡོད་རེད། ད་ཕ་གི་དེ་ཟུར་ཉན་ཕ་གི་མཛད་རིམ་དེ་བཟོ་ཟེར་བ། དེ་ངས་ཅིག་རྒྱག་འདུག་ད་དེ་སྤྱིར་བཏང་ང་ཚོ་ཕ་གི་ཆོས་ཚོགས་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་གྲྭ་ཚང་གཉིས་བར་གན་རྒྱ་བཞག་འདུག་བ། གན་རྒྱ་བཞག་རྩ་བའི་དམིགས་ཡུལ་རུ་དེ་ཁོ་ཚོའི་དེ་ནས་སློབ་ཕྲུག་ཕར་ཡོང་ང་ཚོ་ཚུར་ཡོང་དེ་འདྲའི་ད་མཛད་རིམ་དེ་ཡོད་ཡིན་ཤག་མ་འོངས་པ་ལ་ལས་གཞི་རྒྱ་ཆེ་རུ་བཏང་ཡག་འཆར་གཞི་དེ་ད་མི་སྔ་མ་ཅིག་ཁང་པ་རྒྱག་དང་རྒྱག་བཞིན་པ་ཅིག་རེད་འདུག་བ། འདྲ་རྒྱབ་ཅིག་འདྲ་འཆར་གཞི་ད་སྔོན་མ་ནས་འཆར་གཞི་དེ་བཞག་བྱས་ང་ཚོའི་ད་མཁན་དེའི་ཁོངས་མ་ད་ཕལ་ཆེར་མཁན་དཀོན་མཆོག་པ་སངས་སྒང་ལ་མཁན་རིན་པོ་ཆེ་དེའི་སྐབས་ལ་ཡ་དེ་ས་ཡིག་བཀོད་བྱས་ཁོང་ཚོ་མིང་རྟགས་བཞག་འདུག་བ། ང་ཚོ་གྲྭ་པ་ཕར་འགྲོ་ཡ་དང་ཁོང་ཚོ་ཚུར་ཡོང་ཡ་དེ་འོ་དེ་འདྲའི་མིང་རྟགས་བཞག་ས་བཟོ་འདུག་དེ་བྱས་རྗེས་ད་དུས་སུ་ཕར་དེ་འགྲུབ་ཡ་དེ་རེད་ཤག་ནམ་རྒྱུན་ཆོས་ཚོགས་ཁོ་རང་ཆོས་བཤད་ད། དེ་ནང་ལ་ད་རྒན་ངག་ཕན་བདེ་དང་རྒན་རྡོ་རྗེ་དགྲ་འདུལ་ལ་སོགས་པ་དང་རྒན་རྡོ་རྗེ་དགྲ་འདུལ། རྒན་རྡོ་རྗེ་དགྲ་འདུལ་ལགས། དེ་བཞིན་རྒན་བློ་བཟང་བཅས་ད་ཁོ་རང་ཚོས་ཆོས་བཤད་ཡ་ད་ད་དེ་བར་ལ་སྒོམ་རྒྱག་ཡ་ད་དེ་མཛད་རིམ་མང་པོ་ཞུ་རྒྱུ་ཡ་དེ་ནང་ལ་ཡ། རེད་རེད་རེད་རེད། ལགས་སོ། སྤྲོ་མ་སྤྲོ། ལགས་སོ། ད་དགེ་བཤེས་ལགས་རྣམ་པ་གཉིས་ལ་སྐར་མ་རེ་རེ་ཕུལ་གི་ཁ་སྣོན་སྐྱོན་ཡ་ག་རེ་ཡོད་ན་དགེ་བཤེས་ལགས་ཉིད་ལ་གསུངས། ད་དཔེར་ན་འདི་རེད་ཨང་། ད་ཡ་གི་འདི་95་ལོ་འདི་བྱས། ཨ་ནི་98་ལ་ད་ཨེ་མོ་རི་ཊི་བེཊ་པཱར་ཊ་ནར་ཤིབ་ལབ་ནས་འདིའི་ཐོག་ནས་ཅིག་ཡང་བློ་གསལ་གླིང་དང་བློ་གསལ་གླིང་ཙམ་མ་རེད། ཡ་གི་རྡ་རམ་ས་ལ་དཔེ་མཛོད་ཁང་ན་ཡིན་ན་རེད། ད་ག་ནང་བཞིན་སྨན་རྩིས་ཁང་ན་སློབ་གཉེར་བྱེད་ཡ་ཅིག་བྱེད་རེད། ཨ་ནི་འདིའི་ཐོག་ནས་འདི་གཞུག་གུ་ལ་ཨེ་མོ་རི་ཊི་བེཊ་སའེན་སི་ཨི་ནི་ཤི་ཨེ་ཊིབ་ལབ་ནས་ད་དགོན་པ་ཁག་ནང་དེང་སང་ཚན་རིག་སྦྱང་བསྡད་ཡ་དེ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ནང་བཞིན་དེ་ནང་བཞིན་ཅིག་བྱས། འདི་སློབ་ཡོན་ཅིག་ཕུལ་བསྡད་ཡ་ཅིག་བྱས། ད་ག་ནང་བཞིན་ཅིག་དགེ་འདུན་པ་འདི་གས་དེ་ཡང་ཨེ་མོ་རི་ནང་ལ་ཡང་གདན་ས་ཁག་ད་ཆོས་སྒར་ཁག་ག་བ་ག་ས་ནས་ཨ་ནི་ད་རིམ་པ་གཉིས་ཅིག་ཐོན་ཚར་བ་རེད། ད་ད་ལོ་རིམ་པ་གསུམ་པ་ཅིག་ཡང་སློབ་གཉེར་ལ་ད་ཕེབས་འགྲོ་འདྲ་བོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ཡང་ཨེ་མོ་རི་ཊི་བེཊ་མེ་ཌི་སིན་རེད་ག་རེ་དེ་འདྲ་ཅིག་གི་ད་ཡང་བོད་པའི་སྨན་གྱི་ཐོག་ལ་ཡང་དེང་དུས་ཀྱི་བརྟག་དཔྱད་ཉམས་ཞིབ་བྱེད་སྟངས་ཀྱི་ཐོག་ནས་འདི་ནང་ལ་ཡ་མཛད་དེ་འོ་འདི་གས་འདི་ལས་གཞི་མང་པོ་ཅིག་འདུག་ཟེར་ཡ་བསྒྲིགས་བསྡད་ཡོད་རེད་ལ། བྱས་ཙང་ད་འདིའི་ཐོག་ལ་བློ་གསལ་གླིང་གི་ལས་འཆར་དེ་ཚོ་ཧ་ཅང་རྒྱ་ཆེན་པོ་དང་ད་ག་ནང་བཞིན་ཁྱབ་ཆེན་པོ་མ་ཟད་པའི་མི་མང་པོ་ཅིག་གིས་འདིའི་ཐོག་ལ་ཕན་ཐོགས་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་འདུག་ཨ། ཐུགས་རྗེ་གནང་། དགེ་བཤེས་ལགས། གཞན་དག་ད་ཨ་མི་རི་ཀའི་ལབ་ག་སོ་རེད་དེ། གཅིག་པོ་མིན་པ་བྱས་སྤྱི་ཡོངས་ཀྱི་ད་ད་རིང་སྐོར་སྐྱོད་དང་འབྲེལ་བ་དང་ད་ག་ནང་བཞིན་འབྲས་སྤུངས་དགོན་པའི་ཐོག་ལ་དམིགས་བསལ་ག་རེ་གསུངས། ད་དམིགས་བསལ་ཞུ་དེ་ད་གཙོ་བོ་འདྲ་མི་འདུག་ང་ཚོ་ད་ལྟ་གྲྭ་ཚང་བློ་གསལ་གླིང་མིང་ཐོག་ནས་བཤད་བསྡད་རེད་བ། ད་སྤྱིར་བཏང་རྒན་བློ་བཟང་བསྟན་འཛིན་ཁོ་རང་ཕྱག་ལས་གནང་སྟངས་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ང་ཚོ་གྲྭ་ཚང་ཐོག་རྒྱ་ནས་ཕར་འགྲེལ་བཤད་ཞིག་བརྒྱབ་བསྡད་རེད་མ་གཏོགས་སྤྱིར་བཏང་རྒན་ཕྱག་ལས་ད་གདན་ས་གསུམ་ཙམ་དེ་དཔེ་ཆོས་ལུགས་པ་ཡིན་དུས་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དགོངས་ཀྱི་ཚན་རིག་གི་ད་ཕར་ཚུར་འགྲོ་དེ་ཚོ་རྒན་གཙོ་བོ་གྱུར་ཏེ་མི་མང་པོ་ཞེ་པོ་ཅིག་འདུག་བ། ད་གདན་ས་ཁག་གསུམ་ཀ་ལ་མ་ད་ལྟ་ཡར་རྒྱས་བཏང་བཞིན་པ་ད་ལྟ་ང་ཚོའི་གྲྭ་ཚང་ཚང་མ་ལོག་ལ་ཡ་ཅིག་རྩིས་ཀྱི་ད་ལྟ་ཨང་རྩིས་ཚན་རིག་དང་ཁོ་གཉིས་རྒྱལ་བ་ཡིད་བཞིན་དགོངས་གཞི་བྱས་བྱས་མང་པོ་ཞིག་བཞེངས་པ་ལ་ཡ་ད་ང་ཚོ་གྲྭ་པ་ཕལ་ཆེར་ག་རེ་ཕུང་དགོས་ཟེར་ཨིན་ཇི་འདི་དང་འདི་རེད་བ། རེད་རེད། དེ་མིང་ཚིག་འདི་བྱས་ད་འདི་འཛིན་གྲྭ་གསར་པ་བཟོས་ཚར་རེད། ག་རེ་ཟེར་ན་རྩིས་ཀྱི་འཛིན་གྲྭ་དང་ཨ་ནི་ཅིག་ཨིན་ཇིའི་མིང་ཚིག་ཐོག་ནས་འདི་བྱས་ད་འཛིན་གྲྭ་གསར་པ་བཟོས་ནས་ད་རྒན་དགོངས་གཞི་རྒྱ་ཆེན་པོ་ཞིག་རེད། ད་དེ་ཚོ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དགོངས་བྱས་བྱས་ད་དེ་འདྲས་བྱས་བྱས་ད་རྒན་རྣམ་པ་མང་པོ་ཞིག་འདུག་ད་དེ་ནང་ལོགས་དེ་རྒན་བློ་བཟང་གཙོ་བོ་གྱུར་པའི་བྱས་འདྲས་བྱས་བྱས་ད་གདན་ས་གསུམ་ཀ་གང་ལྟར་བོད་ཀྱི་ནང་ཆོས་དང་ཚན་རིག་ཟེར་ཡག་གི་ད་ལས་གཞི་དེ་དཔེ་རྒྱ་ཆེན་པོ་ཞིག་ཆགས་ཚར་རེད། འོ་དེ་འདྲས་བྱས་དེ་ཕྱག་ལས་གནང་ དགོས། ཐུགས་རྗེ་གནང་། དགེ་བཤེས་ལགས་རྣམ་པ་གཉིས་ཀ་ད་རིང་ང་ཚོས་བཅར་འདྲི་ཞུ་ས་དགེ་བཤེས་གྲགས་པ་འཇིགས་མེད་ལགས་དང་ད་ག་ནང་བཞིན་དགེ་བཤེས་ཐུབ་བསྟན་བློ་ལྡན་ལགས་རེད། དགེ་བཤེས་ལགས་རྣམ་པ་གཉིས་ཀ་ད་རིང་ང་ཚོའི་ལས་རིམ་ནང་ཕེབས་བྱས་འདྲི་ཡ་དེ་གི་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ང་ཚོ་དེ་ གྲྭ་ཚང་བློ་གསལ་གླིང་གྲྭ་པ་3000་ལྷག་ཙམ་ཞིག་ད་ཚབ་ཞུས་བྱས་ཁྱེད་རང་ཚོ་དེ་གོ་སྐབས་གནང་བ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། དེ་ནས་ང་ཚོའི་གཟའ་འཁོར་རྗེས་མ་གི་གཟའ་ལྷག་པ་ཉིན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ་ད་ཉེ་ཆར་གོང་ས་མཆོག་གི་སྐུའི་གྱ་སྟོན་ལ་བཞེངས་པའི་མཛད་བརྒྱ་མཐོང་བ་དོན་ལྡན་གྱི་སྐུ་ཐང་གི་ཁྱད་ཆོས་དང་ད་ག་ནང་བཞིན་ལྷ་བྲིས་པ་སྐྱིད་ཚང་སྐལ་བཟང་དམ་ཆོས་ལགས་ཀྱི་ཉམས་སོགས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པའི་ང་ཚོའི་བརྙན་འཕྲིན་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ལྷན་རྒྱས་ད་རིང་གི་ལས་རིམ་གཟིགས་པར་ཐུགས་རྗེ་གནང་།